ད་ད་ལོ་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ད་ང་རང་ཚོ་ངོས་ནས་ཧ་གོ་ཡ་ཅིག་དེ་སམ་མར་ཀེམ་རེད། ཨ་ནི་དེ་མིན་པའི་གི་ད་བོད་པ་གི་ཤེས་ཡོན་ནང་ལོགས་ལ་ཨ་ནི་ཐེངས་མ་དང་པོ་ད་སི་ལར་ནིང་ཕྱི་རྒྱལ་ཁག་ལ་ལག་བསྟར་བྱེད་ཡོད་གི་ཐེངས་མ་དང་པོ་འདྲ་བོ་ཅིག་རེད་ཤག་ང་ཚོ་ཚོགས་པ་དེ། ཨ་ནི་དེ་ཡིན་དུས་ཙམ་པ་ད་ང་ཚོ་གི་སེམས་ཤུགས་ཆེན་པོ་ཡོད། ཨ་ནི་དེ་དམིགས་བསལ་གྱི་གལ་ཆེན་པོ་ཅིག་ག་རེ་བྱས་ནས་མཐོང་གི་འདུག་ལབ་ན། བྱམས་སྙིང་རྗེ་གཞི་ལ་བཞག་པའི་ཤེས་ཡོན་འདི་ད་དེང་སང་འཛམ་གླིང་གི་ཨ་ནི་ཕྱོགས་མཐའ་ཁག་མང་པོ་ཅིག་རེད། ཨ་ནི་མཁས་དབང་མང་པོ་ཅིག་གིས་འདི་སྒང་ལ་ད་ལྟ་ཁོ་རང་ཚོ་གི་གལ་ཆེན་པོ་ཅིག་ཡིན་པ་འདི་ཧ་གོ་ཡ་ཅིག་ཡོད་ར། ཨ་ནི་འདི་ད་ང་རང་ཚོ་གི་བོད་པ་འདྲ་བོ་ཅིག་ལ་ཆ་བཞག་ན་ང་རང་ཚོ་གི་ད་མེས་པོ་གི་ཨ་ནི་རིག་གཞུང་ནང་ལ་ཡོད་རེད། ཨ་ནི་འདི་ང་རང་ཚོ་གི་ག་ལབ་དགོས་རེད། རྒྱུ་ནོར་འདྲ་བོ་ཅིག་རེད་བསམ་གྱི་འདུག་ཨ་ནི་འདི་ཕྲུ་གུ་ཆུང་ཆུང་དེ་ཚོ་ལ་ཆུང་ཆུང་སྐབས་སུ་ནི་སློབ་སྦྱོང་འདི་སྤྲད་ཐུབ་པ་ཡིན་ན་མ་འོངས་པ་ལ་མི་ཚེ་ནང་ལོགས་ཅིག་དཀའ་ངལ་གདོང་ལེན་བྱེད་སྟངས་རེད། མི་ལ་ཅིག་བསྟུན་སྟངས་རེད། ཨ་ནི་འདི་མིན་པའི་མཐུན་འབྲེལ་བྱེད་ཡ་དང་དེ་ཚོ་ཚང་མ་ནང་ལོགས་ལ་ཨ་ནི་ཕན་ཐོགས་ཤུགས་ཆེན་པོ་ཅིག་ཡོང་བ་དེ་སོ་སོ་སྒེར་གྱི་ཉམས་མྱོང་རེད། འདི་མིན་པའི་གི་ད་གོང་ས་མཆོག་ག་དུས་ཡིན་ན་ད་གསུང་ཞུ་ཡ་འདི་ར། འོ་འདི་ཡིན་དུས་ཙམ་པ་ང་ཚོ་གི་དངོས་གནས་ཀྱི་ཁ་ཡོད་ལག་ཡོད་ཀྱི་ཨ་ནི་ཤེས་ཡོན་ནང་ལོགས་ལ་གལ་ཆེན་པོ་ཅིག་མཐོང་སོང་། ཨ་ནི་འདི་མཐོང་ནས་ད་ད་ལྟ་ང་ཚོ་ལག་བསྟར་བྱེད་ཡ་དེ་ལ་ཨ་ནི་དབྱར་ཁའི་སློབ་གྲྭ་ནང་ལོགས་ལ་ང་ཚོ་ག་འདྲས་བགོ་བཤའ་རྒྱག་སྟངས་ཡོད་ར། འོ་འདི་སྒང་ལ་ངས་རོབ་ཙམ་ཅིག་ཞུ། ཨ་ནི་འདི་མ་ཞུ་སྔོན་ལ་ངས་བི་ཌི་ཡོ་ཅིག་སྟོན་གྱི་རེད། You mean by the future? I don't know. I feel like the future definitely it'll have robots. People will be less mean to each other. I think everyone's gonna become friends. I feel like it's a boomerang. So you give out the kindness boomerang, and then the kindness comes back to you. The Dalai Lama had this vision of being able to offer a curriculum for free to anybody in the world that gets people to think about what it means to be a good person. Our education system's set up to teach kids a lot of facts about the world, but not really how to make meaning out of those facts. The collaboration between His Holiness the Dalai Lama and Emory University led us to undertaking this new program called SEE Learning, Social, Emotional, and Ethical Learning. SEE Learning is many different initiatives in education together for the first time. Social and emotional learning, compassion and ethics, attention training, trauma and resiliency skills. You put all of it together, and then you put in some really hands-on activities that get kids excited. Sometimes I have some problems with my friends. I use SEE Learning to help me calm down. Every teacher feels frazzled. Every teacher feels like they're doing too much. Weaving SEE Learning in makes everything else I'm doing work better. I think it's really exciting to hear that there's going to be an online platform. Having an online platform for SEE Learning is a key. Teachers from around the world can get that training. It allows us to have that conversation and to learn from each other. I have hope that in the future, my generation could change things, hopefully. I think maybe the world can be a kinder place. I was kind before, but now I'm kinder. SEE Learning is about, first and foremost, bringing that inner change, being kind towards each other. འོ་འདི་ད་རང་རེད། ཨ་ནི་ད་ལྟ་སི་ལར་ནིང་འདི་ད་ལྟ་ད་ཀམ་པེ་ཤན་བེ་སི་བྱས་ནས་ད་དངོས་གནས་བྱམས་སྙིང་རྗེ་འདི་ཨ་ནི་ཕྲུ་གུ་ལ་ག་འདྲས་བསླབ་དགོས་འདུག་ལབ་ཡ་ཅིག་ཡོད་ར། འོ་འདི་རེད། ཨ་ནི་འདི་ད་ལྟ་ང་ཚོ་སློབ་ཚན་ཚང་མ་ནང་ལོགས་ལ་ཨ་ནི་ཨིན་ཀོར་པོ་རེཊ་བྱས་ཡོད་རེད། ཡིན་པ་ཡིན་ན་ཡང་ང་ཚོ་གི་གཟའ་ལྷག་པ་ཕུར་བུ་པ་སངས་འདི་ང་ཚོ་རྐང་བཙུགས་ནས་ཀྱི་ད་ལྟ་སི་ལར་ནིང་སྒང་ལ་ཨ་ནི་ང་ཚོ་འདི་དམིགས་སུ་བཀར་ནས་བཞག་གི་ཡིན། འོ་འདི་ང་དཔེ་གལ་ཆེན་པོ་འདྲ་མཐོང་སོང་། The time for social, emotional and ethical learning has come ལབ་ཡ་ཅིག་ཡོད་ར། ད་ལྟ་ནང་ལ་ཡིན་ནའི་རེད། སློབ་གྲྭ་ལ་ཡིན་ནའི་རེད། ག་པར་ཡིན་ནའི་ད་འདི་བསླབ་དགོས་ཡ་གི་གལ་ཆེན་པོ་ཅིག་བརྩིས་བསྡད་ཡ་ཅིག་ཡོད་ར། ད་ལྟ་སློབ་གྲྭ་མང་པོ་ཅིག་ནང་ལོགས་ལ་ད་ལྟ་ཁོང་ཚོ་ལག་བསྟར་བྱས་དང་བྱེད་བཞིན་པ་རེད། ཨ་ནི་འཛམ་གླིང་གི་ཕྱོགས་མཐའ་ཁག་ད་ལྟ་ད་སི་ལར་ནིང་འདི་སོ་ཤལ་ཨི་མོ་ཤ་ནལ་ཨེ་ཐི་ཀལ་ལར་ནིང་འདི་འགོ་བཙུགས་ཡ་འདི་ལོ་བཅུ་གྲངས་ལ་ཁོ་རང་ཚོ་གི་ཞིབ་འཇུག་བྱས། ཨ་ནི་འདི་སྒང་ལ་ལས་ཀ་བྱེད་འདུག་ཡིན་པ་ཡིན་ན་ཡང་མར་ཅིག་བཀྲམ་ཡ་ཅིག་ཡོད་ར། དེ་2019 ལོ་ལ་འགོ་བཙུགས་རེད། དེ་ཡིན་དུས་ཙམ་པ་ལོ་གཅིག་མ་ཞིག་འགྲོ་གི་ཡོད་མ་རེད། ཡིན་ན་ཡང་རྒྱལ་ཁབ་ཁག་མང་པོ་ཅིག་ནང་སི་ལར་ནིང་གི་ཕི་རེམ་ཝརཀ་འདི་བེད་སྤྱོད་བཏང་དང་བཏང་བཞིན་པ་རེད། ཨོ་འདི་རེད། ནི་ད་ང་ཚོ་ goal for summer ར། ད་ལྟ་ང་ཚོ་དམིགས་ཡུལ་གཙོ་བོ་འདྲ་བོ་འདི་ད་ཨ་ཊེན་ཤན་ཊེ་རེ་ནིང་འདི་འདྲ་བོ་ཡིན་ན་ཕྲུ་གུ་དེ་ཚོ་འཛིན་གྲྭ་ནང་ལ་ག་དུས་ཡིན་ན་ཡང་ང་ཚོ་སྒོམ་རྒྱག་ཡ་དང་། ཨ་ནི་འདི་མིན་པའི་ད་ཨ་ཊེན་ཤན་ཊེ་རེ་ནིང་ཁོ་རང་བྱེད་སྟངས་ཁ་ཤས་ཡོད་རེད། དེ་ཚོ་སྒང་ལ་ང་ཚོ་ག་དུས་ཡིན་ནའི་ཉི་མ་རྟག་པར་རེ་བཞིན་ད་ལྟ་སྒོམ་རྒྱག་ཡ་གི་འཆར་གཞི་འདི་ཡོད་རེད། འདི་མིན་པའི་ད་ལྟ་བྱམས་སྙིང་རྗེ་ད་ལྟ་compassion and ethical discernment marriage དོ་འོང་འདི་བྱས། ཨ་ནི་system thinking ཨ་ནི་སྤུ་གུ་ལ་collaborate བྱེད་སྟངས་རེད། team work ཅིག་སོ་སོ་དང་སོ་སོ་གི་ཁོར་ཡུག་ནང་ལོགས་ལ་ཨ་ནི་ག་འདྲས་ཁོར་ཡུག་ལ་བདག་གཅེས་བྱེད་སྟངས་དང་དེ་ཚོ་ཚང་མ་སྒང་ལ་ཨ་ནི་ང་ཚོ་གི་བདུན་ཕྲག་རེ་རེ་བྱས་ནས་བགོ་བཤའ་རྒྱག་བཞག་ཡོད་རེད། ད་ང་ཚོ་ག་ཚོད་ཚར་གྱི་ཡོད་མེད་ད་དེ་ད་ང་ཚོ་ཚང་མ་ཚར་གྱི་རེད་ལབ་ནི་ལབ་ཐུབ་མི་འདུག་ཡིན་པ་ཡིན་ན་ཡང་ང་ཚོ་གི་བདུན་ཕྲག་བདུན་ལ་ཨ་ནི་ད་ལྟ་དེ་འདྲས་བྱས་ནས་བདུན་ཕྲག་རེ་རེ་ལ་theme རེ་རེ་བྱས་ནས་བགོ་བཤའ་རྒྱག་བཞག་ཡོད་རེད། ཨ་ནི་ད་ཕ་མ་རྣམ་པ་ཚོ་ལ་ཞུ་ཡ་གཅིག་ལ་ད་ལྟ་SEE Learning གི་མང་ཆེ་དེ་project base རེད། ཨ་ནི་ནང་ལ་སྤུ་གུ་ལ་བཟོ་དགོས་ཡ་འདྲ་བོ་དང་ཨ་ནི་ཁོ་རང་ཚོ་གི་གཅིག་གི་རི་མོ་བྲིས་ཡ་དང་དེ་འདྲས་ཡོད་རེད། ནང་ལས་བསྐུར་དུས་ཙམ་པ་ཨ་ནི་ཕ་མ་གིས་ཡིན་གཅིག་མིན་གཅིག་document བྱེད་རོགས་གནང་། video བཟོ་ཡ་རེད། ཨ་ནི་ཁོ་རང་ཚོ་གི་ལས་ཀ་བྱེད་རྒྱུ་བྱེད་རོགས། ཨ་ནི་འོང་དེ་དེ་ནི་ང་ཚོས་ཁྱོད་རང་ཚོ་ལ་ད་ལྟ་ནང་ལས་བསྐུར་དུས་ཙམ་པ་ཨ་ནི་upload བྱེད་ལབ་དུས་ཙམ་པ་ཨ་ནི་དེ་video ཡིན་ནའི་རེད། པར་བསྐུར་ལབ་ན་པར་བསྐུར་ནས་ནི་ང་ཚོ་ལ་ཚུར་རང་འཇགས་བསྐུར་རོགས་གནང་། ག་རེ་བྱས་ནས་ལབ་ན་ཨ་ནི་ང་ཚོ་summer camp དེ་ཚར་བ་ཡིན་ཚར་དུས་ཙམ་པ་ང་ཚོ་འཛིན་གྲྭ་རེ་རེ་ལ་ཨ་ནི་ང་ཚོ་ཡིན་དང་ཡིན་གོ་talent ལབ་ནི་ང་ཚོ་འཛིན་གྲྭ་རེ་རེ་ལ་video ཅིག་བཟོ་གི་ཡོད་རེད། ཨ་ནི་སྤུ་གུ་ག་ཅིག་ལས་ཀ་ཡག་ཤོས་དེ་ཚོ་spotlight བྱས་ཡོད་ར། འོང་དེ་ཡིན་དུས་ཙམ་པ་དེ་དེ་ང་ཚོ་བསགས་ཀྱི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 ་བྱས་ཨ་ནི་ཁོ་རང་ཚོ་ལ་ནང་ལས་ག་རེ་བསྐུར་རྒྱུ་དེ་ང་ཚོ་གི་ད་ལྟ་ཡག་ཤོས་ཅིག་གདམ་གྱི་ཡིན། འོང་དེ་ཡིན་དུས་ཨ་ནི་ཕ་མ་ཁྱོད་རང་ཚོ་གི་ནང་ལ་document བྱས་དེ་དཔེ་གལ་ཆེན་པོ་ཆགས་བསྡད་ཤག་འོང་འདི་རེད། ཨ་ནི་ང་ཚོ་SEE Learning Team འདི་དགེ་རྒན་ཚང་མ་ཆགས་བསྡད་ཡོད་རེད། ཡིན་ནའི་འདི་ནང་ལོགས་ནས་ད་འགོ་ཁྲིད་འདྲ་བོ་འདི་ད་ལྟ་ང་བྱས་འཆི་མེད་ཕུན་ཚོགས་ལྷ་མོ། བསྟན་འཛིན་ཆོས་སྐྱིད། དོན་གྲུབ་དབང་མོ། ཨ་ནི་བསོད་ནམས་མཚོ་མོ། ཨ་ནི་ང་ཚོ་ད་ལྟ་SEE Learning ནང་ལོགས་ནས་ཨ་ནི་གཙོ་ཆེ་ཤོས་འདྲ་བོ་འདི་ང་ཚོ་ད་ལྟ་team འདི་ང་ཚོ་ཡིན། ཨ་ནི་བཀའ་དྲིན་ཆེ། ཚང་མ་ལོ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ང་རང་ཚོ་གི་ད་ཚོགས་པ་ངོས་ནས་དུས་རྒྱུན་དུ་ནས་སྤུ་གུ་ལ་སློབ་གསོ་དང་ཤེས་ཡོན་ལམ་སྟོན་བྱེད་ཀྱི་ཡོད་རེད། ད་དེ་གཅིག་པུ་མིན་པ་ང་ཚོའི་དངོས་གནས་དྲང་གནས་ཀྱི་ཡིན་དང་ཡིན་ཤེས་ཡོན་ལྟེ་གནས་ཁང་དེ་མི་ཚང་མ་ལ་སྡིངས་ཆ་ཅིག་རེད་ཟེར་ནས་དུས་རྒྱུན་དུ་ནས་ལབ་བསྡད་ཀྱི་ཡོད་རེད་བ། དེ་ལབ་པ་མིན་པ་ང་ཚོ་དངོས་གནས་དྲང་གནས་ཀྱི་ལག་ལེན་བསྟར་གྱི་ཡོད། དེ་ག་འདྲས་བསྟར་གྱི་ཡོད་ལབ་ན་ང་ཚོའི་ཕྲུ་གུ་ཚོ་ལ་ཤེས་ཡོན་སྤྲོད་དུས་སྐབས་སུ་ལ་སྤུས་ཀ་དག་པོ་སྤྲད་པ་མ་ཟད་ཡང་ང་རང་ཚོ་དགེ་རྒན་ཕར་ཚུར་ཡིན་ན་དཔེ་སོ་སོ་ཡར་རྒྱས་བཏང་ཡ་ཕྱོགས་ག་དུས་ནས་བསམ་བློ་བཏང་གི་ཡོད། ཨ་ནི་ད་ག་ནང་བཞིན་གྱི་ཡང་ཕ་མ་མཉམ་དུ་ལས་ཀ་བྱེད་དུས་ཕ་མ་ཚོ་ལ་ཡིན་ན་དཔེ་ཕན་ཚུན་ལ་ག་རེ་ཟེར་དགོས་རེད། མཉམ་རུབ་ལས་ཀ་ག་འདྲས་བྱེད་ཐུབ་ཀྱི་འདུག་ལབ་ནས་དྲི་བ་དེ་ག་དུས་ནས་ང་ཚོ་དྲིས་བསྡད་ཀྱི་ཡོད་རེད་བ། ད་ང་རང་ཚོ་གི་བོད་པའི་སྤྱི་ཚོགས་ནང་ལོགས་ལ་རྣམ་པ་ཚོ་གི་མང་པོ་མཁྱེན་གྱི་རེད་རེད་བ། ཁོང་གོང་ས་མཆོག་གི་ད་ལྟ་བར་དུ་ལ་སྐུ་ལས་ག་ཚོད་བསྐྱོན་ཡོད་དེ་ངས་འགྲེལ་བཤད་ཅིག་མང་པོ་ཞུ་དགོས་ཡ་མི་འདུག་རྣམ་པ་ཚོ་གི་མཁྱེན་གྱི་རེད། ཡིན་ནའི་ལས་ད་ཁོང་ས་ཕྱོགས་ག་བ་རེ་ཅིག་ཕེབས་པ་ཡིན་ན་ག་དུས་ཡིན་ན་སོ་སོ་གི་བོད་ཡིག་བོད་སྐད་དེ་སྲུང་སྐྱོབ་བྱེད་རོགས་བྱེད་ད་ཟེར་ནས་ཁོང་གིས་ཨ་ནི་ཐལ་མོ་གཉིས་དེ་སྦྱར་ནས་གསུང་གི་འདུག་བ། དེ་ཡིན་དུས་ང་ཚོ་ད་གཞོན་སྐྱེས་ཚོ་གི་དེ་སོ་སོ་གི་བོད་སྐད་དེ་བོད་ཡིག་བདག་པོ་མ་རྒྱག་ན་སུས་རྒྱག་གི་རེད་ཟེར་ཡ་རེད་བ། དམིགས་བསལ་གྱི་ད་བོད་ཡིག་བོད་སྐད་ཐོག་ལ་ཤུགས་རྒྱབ་དང་རྒྱབ་བཞིན་པ་ཡིན། དེ་མ་ཟད་ད་གོང་ས་མཆོག་ཁོང་ང་རང་ཚོ་གི་བོད་མི་ད་མི་ལི་ཡོན་6་ཡོད་སའི་སྐོར་དེ་གི་འགོ་ཁྲིད་གཅིག་པུ་མིན་པ་ཁོང་ད་ལྟ་འཛམ་གླིང་ཕྱོགས་མཐའ་ཁག་མང་པོ་ཅིག་གི་ཨ་ནི་དཔེ་ལྟ་ས་ཅིག་དང་གུས་ཞབས་བྱེད་ས་ཅིག་གི་ཨ་ནི་འགོ་ཁྲིད་ཆགས་བསྡད་ཡོད་རེད། དེ་ཆགས་དགོས་པ་རྒྱུ་མཚན་དེ་ཁོང་གིས་ད་བར་དུ་ལ་ཕྱག་ལས་གནང་རྒྱུ་དེ་བྱམས་སྙིང་རྗེ་ལ་གཞི་བཞག་ནས་ཨ་ནི་གནང་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ད་ལྟ་ཁོང་གིས་སྐུ་ལས་ག་རེ་བསྐྱོན་བསྡད་ཡོད་ན་ལབ་ན་ཁོང་རང་གིས་གསུང་ཆོས་ག་དུས་ཞུས་པ་ཡིན་ན་བོད་པ་ཚོ་ལ་ག་དུས་ན་བྱམས་སྙིང་རྗེ་བྱེད་དགོས་ཡ་གལ་ཆེན་པོ་ཡིན་རེད་ནས་གསུང་གི་ཡོད་རེད། དེ་མ་ཟད་ཨ་ནི་ཁོང་གིས་ད་ལྟ་དམིགས་བསལ་གྱི་བྱམས་སྙིང་རྗེ་ལ་གཞི་བཞག་པའི་ཤེས་ཡོན་ཟེར་ན་ད་དབྱིན་སྐད་ཐོག་ནས་ཞུས་པ་ཡིན་ན་social emotional ethical learning ལབ་ནས་ཨ་ནི་ད་ལྟ་ཁོ་རང་གི་framework ཅིག་ཨ་ནི་བཟོས་ཡོད་རེད། བཟོས་ནས་ཨ་ནི་ད་ལྟ་Emory University མཉམ་དུ་ལ་ཕྱག་ལས་གནང་ནས་ཨ་ནི་དེའི་framework དེ་འཛམ་གླིང་ཕྱོགས་མཐའ་ཁག་ག་བ་ག་ས་ཁྱབ་ཡག་གི་ད་བསམ་བློ་དེ་དམིགས་ཡུལ་འཁྱེར་བསྡད་ཡོད་རེད། དེ་ཡིན་ཙང་ང་ཚོའི་ཡིན་ན་དཔེ་ད་ལྟ་བྱམས་སྙིང་རྗེ་གཞི་བཞག་པའི་ཤེས་ཡོན་དེ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་གཅིག་པོ་མིན་པ་འཛམ་གླིང་ཕྱོགས་མཐའ་ཁག་ག་བ་རེ་རེ་བྱས་ཏེ་ཤེས་ཡོན་ལས་ཀ་བྱེད་ག་འགྲོ་བ་ན་དེ་གལ་ཆེན་པོ་ཞེ་དྲག་མཐོང་གི་འདུག་དེ་ཡིན་ཙང་ང་ཚོ་དགེ་རྒན་རྣམ་པ་ཚང་མ་SEE Learning Certified བྱས་ཚར་རེད། ཨ་ནི་ད་ལྟ་སྔོན་མ་ང་ཚོའི་གི་སྦྱོང་བརྡར་training ཡོད་ར། ཁོང་གི་Emory University གིས་གྲ་སྒྲིག་བྱས་ནས་གནང་ཡོད་རེད། ང་ཚོ་དགེ་རྒན་ཚང་མ་དེ་ལ་འགྲོ་ནས་ཨ་ནི་training ལ་འགྲོ་ཡོད་རེད། དེ་མ་ཟད་ད་ལྟ་online ལ་སོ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 ་ལ་certificate ལེན་ཡོད་རེད། ཨ་ནི་དེ་དགེ་རྒན་རྣམ་པ་ཚོ་ཚང་མ་གིས་ལེན་ཡོད་རེད། དེ་ང་ཚོ་དངོས་གནས་དྲང་གནས་ཀྱི་ཅིག་སོ་སོ་ང་རང་ཚོ་བོད་མི་རིགས་ཀྱི་སྤོབས་པ་སྐྱེ་དགོས་ས་ཞིག་དང་ཅིག་ཨ་ནི་དངོས་གནས་དྲང་གནས་ཀྱི་རྒྱབ་སྐྱོར་བྱེད་དགོས་ཡ་ཅིག་ཕྱག་ལས་ཆགས་བསྡད་འདུག་དེ་ཡིན་དུས་ང་ཚོའི་ཚོགས་པ་ངོས་ནས་ལས་ཀ་དེ་གལ་ཆེ་ཤོས་དང་རྩ་ཆེ་ཤོས་ཅིག་བརྩི་གི་ཡོད་རེད་བ། དེ་གི་གཞི་བཞག་ནས་ང་ཚོ་གི་སློབ་ཚན་ཁྲིད་ཀྱི་ཡོད་ཟེར་ནས་ཕ་མ་ཚོ་དང་ཕྲུ་གུ་ཚོ་ཚང་མ་ལ་གསལ་བཤད་རྒྱག་སྙིང་བྲོ་སོང་། ཨ་ནི་ཕྲུ་གུ་ཚོ་དགོངས་འགལ་མེད་པ་ཅིག་ཁ་ཤས་ཡང་བོད་སྐད་མ་མཁྱེན་པ་ཡོད་པ་ཡིན་ན་ཨ་ནི་ངས་ཨིན་ཇི་ཏོག་ཙམ་ཏོག་ཙམ་དཀྱིལ་མ་ལ་བླུག་གི་བླུག་གི་བྱེད་ཀྱི་ཡིན། ག་རེ་ཟེར་ན་ཡང་ཕྲུ་གུ་དེ་ཚོ་གོ་མ་ཚོད་ན་ཏོག་ཙམ་ཉོབ་འགྲོ་གི་རེད་བ། So you know, one of the things that we mentioned earlier is that, you know, obviously any organization should have a mission and purpose. And our mission is to provide holistic education to all students, right? And we always believe that Yin Dang Yin Coaching is a platform for everybody, not just for students, but also for teachers and parents. And because we believe in lifelong learning, because we're going to be all learners until the day we leave this world. So I wanted to make sure that kids understand understand that, you know, we have this mindset of being a lifelong learner at Yin Dai Yin Coaching. ཨ་ནི་ད་འདི་ཚོགས་པ་འདི་བཙུགས་དགོས་པ་རྒྱུ་མཚན་འདི་ངས་འདི་སྔོན་ལ་ཏོག་ཙམ་ཞུས་ཡིན། ཨ་རི་འདྲ་བོ་བྱས་ནས་ཆགས་བསྡད་ན། ང་ཚོའི་མི་སུ་འདྲ་བོ་བྱས་ན་ཨོ་འདི་ལུང་པ་འདི་ཡར་རྒྱས་ཅན་གྱི་རྒྱལ་ཁབ་ཅིག་རེད། ཨ་ནི་མཐུན་རྐྱེན་ཡོད་པའི་རྒྱལ་ཁབ་ཅིག་རེད་བསམ་གྱི་ཡོད་རེད་ཚང་མ་རེད་བ། ཡིན་ན་ཡང་ཤེས་ཡོན་གྱི་ཐོག་ལ་སླེབས་དུས་སྐབས་ལ་མི་དཔལ་འབྱོར་ཡོད་མཁན་དང་མེད་མཁན་གྱི་བར་ཐག་ཅིག་ཡོད་ར། དེ་ཆེན་པོ་ཞེ་དྲག་རེད། ད་ག་ནང་བཞིན་གྱི་ཤེས་ཡོན་ཐོག་ལ་བར་ཐག་དེ་དཔེ་ཆེན་པོ་རེད། ད་དེ་བར་ཐག་དེ་མང་པོ་ཞུ་མ་དགོས་བྱས་ང་རང་སྒེར་འདྲ་བོ་བྱས་ན་ད་ཆུང་དུས་ནས་ཅིག་འབྲོག་པའི་ས་ཁུལ་ལ་འཚར་ལོངས་བྱས། ཨ་ནི་རྗེས་སུ་ད་ཚུར་ཨ་རི་སླེབས་བྱས་ནས་མཐོ་འབྲིང་སློབ་གྲྭ་འགྲོ་ཡས། མཐོ་འབྲིང་སློབ་གྲྭ་དང་མཐོ་རིམ་སློབ་གྲྭ་ཞིབ་འཇུག་སློབ་གྲྭ་ཚང་མ་ཨ་རི་འགྲོ་དུས་སོ་སོ་རང་ཉིད་ཀྱི་མིག་གིས་འདི་བར་ཐག་ཆེན་པོ་ཡོད་པ་མཐོང་སོང་། ཨ་ནི་རྗེས་སུ་ལ་ང་རང་ད་ཤེས་ཡོན་ཐོག་ལ་ལོ་ལས་ཀ་བྱེད་ཀྱི་ཡོད་ཙང་ང་སྒེར་གྱི་སློབ་གྲྭ་བཞི་ལྔ་ཙམ་ལ་ལས་ཀ་བྱེད་ཡ་ཕྱིན་པ་ཡིན། ཨ་ནི་སྒེར་གྱི་སློབ་གྲྭ་འདྲ་པོ་བྱས་ན་སྤུ་གུ་འཛིན་གྲྭ་དང་པོ་ནས་བྱས་12་བར་དུ་ལ་ཕ་མ་ཚོ་གིས་ལོ་རེ་རེ་ལ་སྟོང་ཕྲག་50 60་འགྲོ་སོང་བཏང་ནས་ཨ་ནི་སློབ་གྲྭ་ལ་དེ་འདྲ་བཏང་གི་འདུག་ཨ་ནི་དེ་བཏང་དུས་ང་རང་ཡིན་ན་དྲི་བ་ཅིག་སླེབས་སོང་། ཨ་ནི་ང་ཚོ་བོད་པ་མང་པོ་ཅིག་གིས་ད་སོ་སོ་གི་སློབ་ཕྲུག་མང་ཆེ་བ་དེ་གཞུང་གི་སློབ་གྲྭ་ཅིག་ལ་བཏང་ཡོད་རེད། ཕ་མ་གཞན་དག་དེ་ཚོ་གིས་འགྲོ་སོང་དེ་འདྲ་ག་རེ་བྱས་ནས་བཏང་དགོས་རེད་ལབ་དྲི་བ་ཅིག་སླེབས་སོང་། དེ་ཡིན་དུས་ཁྱད་པར་དེ་འདི་བཏང་དགོས་པའི་རྒྱུ་མཚན་གསལ་བོ་རེད་ཤག་མང་པོ་ཅིག་གིས་ད་ལྟ་སོ་སོ་གི་སྤུ་གུ་ལ་མཐུན་རྐྱེན་ཡག་ག་ཡོང་ཡ་དང་ཤེས་ཡོན་སྤུས་ཀ་དག་པོ་ཡོང་ཡ་བྱས། དེ་མ་ཟད་ད་ལྟ་གཞུང་གི་སློབ་གྲྭ་ལ་ཡིན་ན་བས་ཅིག་མཐུན་རྐྱེན་མ་འདང་ཡ་མང་པོ་ཅིག་ཡོད་པ་ཕ་མ་དེ་ཚོས་གསལ་པོ་ཤེས་ཀྱི་འདུག་ར། ཨ་ནི་དེ་ཡང་ང་རང་གི་ཉམས་མྱོང་གཅིག་པོ་མིན་པ་ཡང་ད་ལྟ་ཤེས་ཡོན་ཐོག་ལ་མཁས་དབང་ཅན་མང་པོ་ཅིག་གིས་དེ་དཀའ་ངལ་དེ་སྔོན་མ་ནས་ཨ་ནི་གཟིགས་ཡོད་རེད། གཟིགས་ནས་ཁོ་རང་ཚོ་གི་ཡིག་ཐོག་ལ་མར་ཕབ་ནས་དེའི་ཐོག་ལ་རྩོམ་བྲིས་མཁན་དཔེ་མང་པོ་ཡོད་རེད་བ། ཨ་ནི་ཕ་མ་དེ་ཚོ་དེ་འདྲའི་གི་ཐོག་ལ་དོ་སྣང་ཡོད་པ་ཡིན་ན་ཨོན་ལའིན་འགྲོ་ནས་རི་སར་ཆི་བྱས་པ་ཡིན་ན་ཧ་གོ་གི་རེད། ད་ལྟ་ཨ་རི་གི་ད་ལྟ་education inequity་ཟེར་གྱི་འདུག་བ། ཤེས་ཡོན་གྱི་ད་བར་ཐག་ཅིག་ཡོད་ར། ཁྱད་པར་དེ་དེ་ཆེན་པོ་ཞེ་དྲག་རེད། ཨ་ནི་དེ་ང་ཚོའི་བོད་པ་སྤྱི་ཚོགས་གཅིག་པོ་མ་རེད། དེ་བར་ཐག་དེ་དཀའ་ངལ་དེ་ད་རྒྱལ་ཁབ་ཅིག་ཡིན་པ་ཡིན་ན་དཀའ་ངལ་དེ་འཕྲད་བསྡད་ཡོད་རེད་བ། ཨ་ནི་ད་ང་རང་ཚོ་བོད་པ་བོད་མི་ཚོ་གི་ཕྱོགས་ནས་བཤད་པ་ཡིན་ན། ང་རང་ཚོ་བོད་པ་ད་ལྟ་ནིའུ་ཡོག་དང་ཁ་ལི་ཧྥོར་ནི་ཡ་དང་ཊོ་རོན་ཊོ་ལ་བསྡད་མཁན་ཚང་མ་ཕྱི་མི་ཆགས་བསྡད་ར། ཕྱི་ལོགས་ནས་སླེབས་རྒྱུ་མི་ཨི་མི་གྷི་རེན་ཊི། ཨ་ནི་ཕྱི་མི་ཡིན་དུས་ད་ལུང་པ་གསར་པ་ཞིག་སླེབས་ཀྱི་ཡོད་རེད། སྐད་རིགས་གསར་པ་རེད། རིག་གཞུང་གསར་པ་རེད། ཤེས་ཡོན་གྱི་འགྲོ་སྟངས་གསར་པ་རེད། དེ་འདྲའི་གི་དཀའ་ངལ་མང་པོ་ཅིག་འཕྲད་ཡོང་དུས་དེ་ལ་གདོང་ལེན་བྱེད་དགོས་ཀྱི་ཡོད་རེད། ཨ་ནི་གདོང་ལེན་བྱེད་དུས་སྐབས་སུ་སྤུ་གུ་གཅིག་པོ་གི་དཀའ་ལས་བརྒྱབ་ནས་འགྲུབ་ཡ་དཔེ་དཀའ་ལས་ཁག་པོ་འདུག་ར། དམིགས་བསལ་གྱི་སོ་སོ་ལ་ཅིག་རྒྱབ་སྐྱོར་བྱེད་མཁན་དེ་འདྲ་མེད་པ་ཡིན་ན། ཨ་ནི་དེ་འདྲ་ཡོང་ཙང་ང་ཚོའི་གི་ཚོགས་པ་བཙུགས་དུས་སྐབས་སུ་ལ་ཅིག་དམིགས་བསལ་གྱི་ཕ་མ་དང་སྤུ་གུ་གཉིས་བར་དུ་ལ་ཟམ་པ་རོ་མི་འདྲ་བྷི་རིཇ་འདྲ་བོ་བཟོ་ཡ་གི་དམིགས་ཡུལ་འཁྱེར་རེད། ཨ་ནི་ད་ག་ནང་བཞིན་གྱི་སྤུ་གུ་ཚོ་ལ་ཅིག་ག་རེ་ཟེར་དགོས་རེད། ལམ་སྟོན་ཡིན་ན་ཅིག་ཨ་ནི་སོ་སོ་གི་དཔེ་སྟོན་ཡ་འདྲ་བོ་དེ་འདྲའི་གི་དམིགས་ཡུལ་འཁྱེར་ནས་ད་ཚོགས་པ་དེ་ཐོག་མ་བཙུགས་པ་རེད། ཨ་ནི་ཚོགས་པ་དེ་ཨ་ནི་ལས་ཀ་བྱེད་ཀྱི་བྱེད་ཀྱི་ཨ་ནི་ཚོགས་པ་ནང་ལ་དཀའ་ངལ་ཡིན་ན་དཔེ་གསལ་པོ་ཆགས་ཀྱི་འདུག་ཁོ་རང་ཚོ་ལ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་མེད་དང་ཨ་ནི་ཡང་སོ་སོ་གི་community needs like ད་དབྱིན་སྐད་ཐོག་ནས་ཞུས་པ་ཡིན་ན་ཨ་ནི་ཚོགས་པ་སྤྱི་ཚོགས་ནང་ལ་དཀའ་ངལ་ག་རེ་ཡོད་མེད། ཨ་ནི་སྤྱི་ཚོགས་ནང་ལ་རོགས་རམ་ག་རེ་བྱེད་དགོས་མེད་ནི་གསལ་པོ་གསལ་རྐྱང་ཆགས་ཀྱི་འདུག་ར། ཕ་མ་རྣམ་པ་ཚོ་མང་པོ་ཅིག་ཡིན་ན་དཔེ་ང་ཚོ་འདི་དཀའ་ངལ་འདུག་འདི་དཀའ་ངལ་འདུག་ལབ་ནས་ཨ་ནི་ང་ཚོའི་གི་ལས་ཀ་འདི་ད་ལོ་གཉིས་གསུམ་བཞི་ནས་གསལ་པོ་དཔེ་ཆགས་སོང་། ཨ་ནི་ང་ཚོའི་ལས་ཀ་དང་པོ་བྱེད་དུས་སྐབས་སུ་ལ་ཅིག་ག་རེ་ཟེར་དགོས་རེད། ཚང་མ་གསལ་པོ་གསལ་རྐྱང་ཡོད་མ་རེད་ར། རེ་བ་ཆེན་པོ་ཞིག་བརྒྱབ་ནས་ལས་ཀ་བྱས་པ་རེད། ཨ་ནི་ད་གིན་ངས་སྔོན་ལ་ལབ་པ་ནང་བཞིན་རེད། ཚོགས་པ་དེ་ཐོག་མར་འགོ་བཙུགས་དུས་སྐབས་སུ་ལ་རྒན་བཀྲ་ཤིས་བསྟན་འཛིན་ང་གཉིས་འགོ་བཙུགས་རེད། ང་རང་གཉིས་འདྲ་པོ་ཡིན་ན་ཅིག་རྒན་བཀྲ་ཤིས་བསྟན་འཛིན་འདྲ་པོ་ཡིན་ན་ཁོ་རང་བོད་ནང་ལ་འཚར་ལོངས་བྱས། ཨ་ནི་རྒྱ་མི་གི་ད་ལྟ་education system་དང་ཤེས་ཡོན་གྱི་ཐོག་ནས་ཚང་མ་མཐུན་པ་རེད། ང་རང་འདྲ་བོ་ན་སློབ་སྦྱོང་མང་ཆེ་བ་དེ་ཨ་རི་ལ་བྱས་པ་རེད། ཨ་ནི་ཅིག་ག་རེ་ཟེར་དགོས་རེད། ང་རང་གཉིས་ཡིན་ན་ཕྱི་མི་ཅིག་ཆགས་བསྡད་ར། immigrant། ཡིན་ནའི་ད་ཕྱི་མི་ཅིག་ཆགས་བསྡད་ཡོད་དུས་སྐབས་སུ་ལ་ཨ་ནི་ཅིག་མཐུན་རྐྱེན་ཡིན་ན་འདྲ་གོ་སྐབས་ཡིན་ན་འདྲ་དེ་ཚོ་ཚང་མ་limited་ར། ཉུང་ཉུང་འདུག་སྟེ། ཡིན་ན་ལས་ང་ཚོ་རེ་བ་ཆེན་པོ་ཞིག་བརྒྱབ་ནས་ཨ་ནི་འགོ་བཙུགས་པ་ཡིན། ཨ་ནི་རེ་བ་དང་ཨ་ནི་ཅིག་སེམས་ཤུགས་འདྲ་བོ་དེ་ཡོང་ས་དེ་ད་བར་དུ་ལ་དངོས་གནས་དྲང་གནས་ཀྱི་ད་མི་ཐོག་རྒན་པ་ཅིག་ཡོད་རེད། མི་རབས་རྒན་པ་ཁོ་རང་ཚོ་གི་སྐུ་ལས་བསྐྱོན་བཞག་ཡོད་རེད། དེ་མ་ཟད་ཡང་ད་ལྟ་སོ་སོ་གི་གོང་ས་མཆོག་ང་རང་ཚོ་གི་འགོ་ཁྲིད་ཀྱིས་ཨ་ནི་ལམ་ཅིག་སྟོན་བཞག་པ་ཅིག་རེད། དེ་ཡིན་དུས་ང་ཚོ་ཐོག་མར་འགོ་བཙུགས་དུས་སྤུ་གུ་གཉིས་གསུམ་ནས་འགོ་བཙུགས་རེད་དེ། ཨ་ནི་རྗེས་སུ་ལ་ག་ལེ་ག་ལེ་དཀའ་ལས་བརྒྱབ་ནས་ང་ཚོ་གི་ད་གྲུབ་འབྲས་ག་ལ་གང་འཚམ་ཅིག་ཐོན་ཡོད་རེད། ངས་དེའི་ཐོག་ལ་ཏོག་ཙམ་གོ་ནས་འགྲེལ་བཤད་རྒྱག་གི་ཡིན། ཐོག་མར་ང་ཚོ་འགོ་བཙུགས་དུས་སྤྱིར་བཏང་གི་རྒན་བཀྲ་ཤིས་བསྟན་འཛིན་ང་གཉིས་དང་པོ་ནིའུ་ཡོག་ལ་སེན་ཊར་ཆུང་ཆུང་ཞིག་ཡོད་རེད། འཛིན་གྲྭ་དཔེ་ཆུང་ཆུང་རེད། ནང་ལོགས་ལ་ཕལ་ཆེར་ཉལ་ཁྲི་གཅིག་མིན་གཅིག་ཤོང་གི་ཡོད་ཀྱི་མ་རེད། དེའི་ནང་ལོགས་ལ་ལོ་གཅིག་ཨ་ནི་ང་གཉིས་དཀའ་ལས་བརྒྱབ་ནས་བསྡད་རེད། ཨ་ནི་ང་རང་འདྲ་བོ་བྱས་ན་ད་སྤྱིར་བཏང་གི་རྒན་བཀྲ་ཤིས་བསྟན་འཛིན་ང་གཉིས་ཕར་ཚུར་ལ་སྔོན་ལ་ངོ་ག་གེ་ཤེས་ཀྱི་ཡོད་མ་རེད། ཡིན་ན་སོ་སོ་གི་ད་སེམས་ཤུགས་དང་བསམ་བློ་གཅིག་པ་བྱེད་རོགས། དེ་ཡིན་དུས་ཕར་ཚུར་ལ་སྐད་ཆ་བཤད་བྱས་ནས་ཨ་ནི་ང་གཉིས་བསམ་བློ་གཅིག་པ་འདུག་ལས་ཀ་དེ་བྱེད་དགོས་འདུག་ལ་ལོ་མང་པོ་ལ་གྲོས་བསྡུར་བྱས་བྱས་ནས་ཨ་ནི་རྗེས་སུ་ལ་2015་ལ་ང་རང་གཉིས་ཕ་གི་ལ་ཐུག་ད་གནས་སྟངས་དང་པོ་འགོ་བཙུགས་སྟངས་འདྲ་བོ་ཅིག་བསམ་བློ་བཏང་པ་ཡིན་ན་དཔེ་དེ་ལས་ཀ་དེ་ག་རེ་ཟེར་དགོས་ལས་སླ་པོ་ཅིག་མ་རེད་ཤག་ར། ཨ་ནི་ང་རང་འདྲ་བོ་བྱས་ན་དཔེ་ད་ལྟ་ང་རང་གི་ལས་རོགས་རྒན་གྲས་བསྟན་འཛིན་འདྲ་བོ་ད་ག་རེ་ཟེར་དགོས་རེད་སེམས་ཤུགས་སྤར་མཁན་དང་ཅིག་བྱེད་མཁན་མེད་ན་ལས་ཀ་དེ་མུ་མཐུད་ནས་བྱེད་ཡ་དཀའ་ལས་ཁག་པོ་འདུག་ཨ་ནི་ད་ལོ་5་གི་རྗེས་ལ་ཕར་ལྟ་དུས་ཨོ་སོ་སོ་གི་ལས་རོགས་པ་ཡག་པོ་དེ་འདྲ་སེམས་ཤུགས་ཆེན་པོ་དེ་འདྲ་ཡོད་ཙང་ཨ་ནི་ཨོ་ལས་ཀ་དེ་བྱེད་ཐུབ་ཡ་ཆགས་འདུག་ཨ་བསམ་ཡ་འདྲ་བོ་ཅིག་རེད་ཤག་ཨ་ནི་ལས་ཀ་ག་རེ་འདྲ་བོ་ཅིག་བྱེད་པ་ན་སོ་སོ་གི་ཡིད་ཆེས་ས་ཨ་ནི་རྒྱབ་སྐྱོར་བྱེད་ཐུབ་མཁན་དངོས་གནས་དྲང་གནས་ཀྱི་སྣ་ཡོད་མཁན་དེ་འདྲ་གི་ཐོག་མཉམ་དུ་ལས་ཀ་བྱས་དཔེ་གལ་ཆེན་པོ་རེད་ཤག་ཨ་ནི་ད་ངས་ལབ་པ་ནང་བཞིན་རེད། ད་ཚོགས་པ་དེ་ལོ་5་ཙམ་ཕྱིན་ཡོད་མ་རེད། ད་ལོ་5་ཡི་ནང་ལོགས་ལ་ང་ཚོའི་གི་ད་ཚང་མ་གི་དཀའ་ལས་བརྒྱབ་ནས་གྲུབ་འབྲས་ག་བ་གང་འཚམ་ཅིག་ཐོན་ཡོད་རེད། ད་ལོ་5་གི་ནང་ལོགས་ལ་ང་ཚོའི་གི་ནང་མི་700་ལྷག་ཅིག་གི་མཉམ་པོ་ལ་ལས་ཀ་བྱས་ཡོད་རེད། ཨ་ནི་ང་རང་ཚོ་གི་སྤུ་གུ་ལ་ད་སློབ་གསོ་སྤྲད་ཡ་གཅིག་པོ་མིན་པ་ཡང་ང་རང་ཚོ་ནང་བཞིན་གྱི་གཞོན་སྐྱེས་མང་པོ་ཅིག་སོ་སོ་དང་བླངས་བྱས་ནས་འདི་ལ་ཨ་ནི་ལས་ཀ་ཉམས་མྱོང་བསགས་ཡ་ཡོང་གི་ཡོད་རེད། ཨ་ནི་ད་ག་ནང་བཞིན་ང་ཚོ་གི་ཁོ་རང་ཚོ་ལ་ཊེ་ནིང་བྱས་བསླབ་སྟངས་བསླབ་ཨ་ནི་ག་རེ་ནས་གང་ཅིའི་ཐོག་ནས་ལམ་སྟོན་དང་སློབ་གསོ་སྤྲད་ནས་ཨ་ནི་མང་པོ་ཞིག་སོ་སོ་གི་ལས་ཀ་ཡག་པོ་རག་ཡ་གི་ཕན་ཡ་དེ་འདྲ་བྱུང་ཡོད་རེད། ཨ་ནི་ཁ་ཤས་ཡང་སྤྱི་ཚོགས་ལ་ཞབས་ཕྱི་ཞུ་ཡ་གི་དབྱིངས་དོ་སྣང་མང་སླེབས་ནས་སྤྱི་ཚོགས་ནང་ལ་ཕར་འགྲོ་མཁན་ཡོད་རེད། ད་ག་རེ་ཟེར་དགོས་ཁེ་ཕན་མང་པོ་ཅིག་ཡོད་པ་དེ་རྣམ་པ་ཚོས་མཁྱེན་གསལ་རེད། དེ་མ་ཟད་ད་ལྟ་ང་ཚོ་ཚོགས་པ་ངོས་ནས་འདྲ་བོ་ཡིན་ན་དང་པོ་ད་ང་ཚོ་ཝིག་ཨེན་གཟའ་སྤེན་པ་ཉི་མ་ལ་ཨ་ནི་བོད་ཡིག་རྒྱ་ཡིག་ཨང་རྩིས་དབྱིན་ཇི་ཞིག་ལབ་ཡ་རེད། ད་ད་ལྟ་ང་ཚོ་པྲོ་གྲམ་10་ལྷག་ཅིག་གི་ང་ཚོས་རན་བྱེད་ཀྱི་ཡོད་རེད། ད་ལྟ་ང་ཚོའི་གི་སློབ་ཕྲུག་ད་ལྟ་ཀོ་ལེཇ་པི་རེབ་སྤུ་གུ་ཡོད་རེད། SAT་ང་ཚོས་རོགས་པ་བྱེད་ཀྱི་ཡོད་རེད། ཁོང་ཚོ་འདྲ་བོ་ཡིན་ན་དཔེ་ཨ་ནི་ཕ་གི་ནང་འདི་ལ་ཚོགས་པ་ནས་ཨ་ནི་ག་རེ་དཀའ་ལས་བརྒྱབ་ནས་ཁོ་རང་ཚོ་ཡིན་ན་དཔེ་སི་ཀོ་ལར་ཤིབ་ཕུལ་སི་ཀོ་ལར་ཤིབ་རག་ནས་སློབ་གྲྭ་ཡག་པོ་དེ་འདྲ་འགྲོ་ཐུབ་མཁན་གནས་ཚུལ་མང་པོ་བྱུང་ཡོད་རེད། ཨ་ནི་ང་ཚོའི་གི་དངོས་གནས་དྲང་གནས་འདི་ག་རེ་བསམ་གྱི་ཡོད་ལབ་ན་ཡིན་དང་ཡིན་འདི་མི་ཚང་མ་ལ་བེད་སྤྱོད་བཏང་ཡས་ཀྱི་སྡིངས་ཆ་ཅིག་རེད་ཟེར་བ། ད་ལྟ་རྒན་བཀྲ་ཤིས་བསྟན་འཛིན་དང་ང་གཉིས་ཀྱིས་འགོ་བཙུགས་ཡོད་རེད་དེ། ཡིན་ནའི་སྡིངས་ཆ་འདི་ཚང་མ་བེད་སྤྱོད་བཏང་ཆོག་ཡ་གི་སྡིངས་ཆ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ཕ་མ་རྣམ་པ་ཚོ་ཡིན་ན་འདྲ། སློབ་ཕྲུག་རྣམ་པ་ཚོ་ཡིན་ན་འདྲ། དང་བླངས་བྱེད་མཁན་དགེ་རྒན་རྣམ་པ་ཚོ་ཡིན་ན་འདྲ། ཨ་ནི་ཡིན་དང་ཡིན་ལ་ལས་ཀ་བྱེད་མཁན་དགེ་རྒན་རྣམ་པ་ཚོ་ཡིན་ན་ང་ཚོ་ནི་དུས་རྒྱུན་དུ་འདི་ཞུ་གི་ཡོད། ཨ་ནི་འདི་ཕ་མ་ཚོ་ཡིན་ན་དཔེ་སེམས་ལ་ཉར་རོགས་བྱེད་ཞེས་ཞུ་ཡ་ཡིན། ད་ང་ཚོ་ལས་ཀ་ག་རེ་འདྲ་བོ་བྱེད་པ་ན་དཀའ་ངལ་ཡོད་པ་རོ་རེད་རོ། ཨ་ནི་ང་ཚོ་ག་རེ་འདྲ་བོ་བྱས་ན་དཀའ་ངལ་འཕྲད་ཀྱི་འདུག་ཨ་ནི་ལས་ཀ་མང་ཙམ་བྱས་པ་ཡིན་ན་ད་ག་ནང་བཞིན་ཡང་དཀའ་ངལ་མང་པོ་མང་པོ་གསལ་པོ་ཆགས་ཀྱི་འདུག་རོ། ཨ་ནི་ད་ད་ལྟ་འདྲ་བོ་ཅིག་ཞུས་པ་ན་ང་ཚོ་ཝར་ཅུ་ཨལ་ཡིན་ཙང་ཨ་ནི་ཅིག་ཕ་མ་ག་རེ་ཟེར་དགོས་རེད། ཝར་ཅུ་ཨལ་དང་ཛུམ་སྔོན་མ་འདྲ་བོ་ཡིན་ན་ཛུམ་བེད་སྤྱོད་དེ་དང་ཡིན་ན་དཀའ་ལས་ཁག་པོ་རེད། ཨ་ནི་གུ་གལ་ཀི་ལ་སི་རུམ་རེད། གུ་གལ་ཌ་རའིབ་རེད། དེ་ཚོ་ཚང་མ་ཨ་ནི་དྲ་རྒྱ་བརྒྱུད་ནས་བྱེད་དགོས་ཀྱི་ཡོད་ཙང་ཨ་ནི་དཀའ་ངལ་མང་པོ་ཅིག་འཕྲད་སོང་སྟེ་ང་ཚོ་དེ་ག་ནང་བཞིན་གྱི་གདོང་ལེན་བྱས་ནས་འགྲོ་ཡོད། ད་ངས་ད་གིན་སྔོན་ལབ་པ་ནང་བཞིན་རེད། ང་ཚོ་བོད་མི་མང་པོ་ཅིག་ད་ཨ་རི་ལ་ཕྱི་མི་བྱས་ནས་སླེབས་པ་རེད། ཕྱི་ལོགས་ནས་ཨི་མི་གྷི་རེན་ཊི་རེད་བ། ཕྱི་ལོགས་ནས་སླེབས་དུས་ཨ་ནི་འདི་ལུང་པ་འདི་གི་སྐད་རིགས་མ་ཤེས། སློབ་སྦྱོང་གི་འགྲོ་སྟངས་མ་ཤེས། དཀའ་ངལ་མང་པོ་ཞིག་འཕྲད་བསྡད་འདུག་ར། ཨ་ནི་ཕ་མ་ཡིན་ན་དཔེ་སོ་སོ་བུ་རྒྱུད་ལ་རྩ་ཆེ་ཤོས་དགའ་ཤོས་ཡག་ཤོས་ཡོང་དགོས་ཀྱི་ཡོད་རེད་བ། དཀའ་ལས་རྒྱག་གི་འདུག་དེ་ཡིན་ནའི་ལས་མཚམས་མཚམས་ནས་ཡང་ལོ་ཚད་ཀྱི་ཁྱད་པར་རེད། ཨ་ནི་ལུང་པ་གི་ད་འགྲོ་སྟངས་མ་འདྲ་བ་བྱས་ནས་ཕ་མ་གི་ཡག་པོ་བྱེད་མཁན་ཁྲོད་ན་སྤུ་གུ་གི་གོ་མ་ཚོད་བྱས་ནས་ཨ་ནི་བར་དུ་ལ་དཀའ་ངལ་འཕྲད་བསྡད་མཁན་དེ་འདྲའི་ནང་མི་དཔེ་མང་པོ་ང་ཚོ་གི་མཐོང་སོང་། ཨ་ནི་ད་ག་ནང་བཞིན་ང་ཚོ་གི་ད་མི་རབས་ཀྱི་བར་ཐག་ལ་ནི་འགྲིག་གི་འདུག་དེ་ཉུང་རུ་བཏང་ཡ་ཆེད་དུ་ལ་ཕར་ཚུར་ལ་ང་ཚོའི་གི་སྤུ་གུ་གི་བསམ་བློ་དེ་གོ་ཚོད་པ་ནང་བཞིན་ཡང་ཕ་མ་ལ་ཕར་འགྲེལ་བཤད་རྒྱག་ད་ག་ནང་བཞིན་ཡང་ཕ་མས་གི་སློབ་གསོ་ཡག་པོ་ཡོད་རྒྱུ་དེ་ཚོ་ཡིན་ན་སྤུ་གུ་ཚོ་ལ་ཕར་ཀླད་པ་ནང་བླུག་ཡ་དེ་འདྲའི་གི་ཐོག་ལ་ང་ཚོས་གི་དཀའ་ལས་རྒྱག་གི་ཡོད་ཟེར་ནས་ཞུ་སྙིང་བྲོ་སོང་། འདི་གཉིས་པ་དེ་ང་ཚོ་ག་རེ་དཀའ་ངལ་འདུག་ཟེར་ན་ང་རང་ཚོའི་གི་བོད་པའི་གོམས་གཤིས་འདྲ་བོ་དེ་ག་རེ་འདུག་ལབ་ན་སྐད་ཆ་དེ་ལབ་པ་ན་ཕ་གི་དེ་ཕོག་འགྲོ་གི་རེད་བསམ་ནས་ཁ་ཐུག་སྐད་ཆ་མ་བཤད་ཡ་ཅིག་འདུག་དེ་ཡང་ང་ཚོ་དཀའ་ངལ་ཅིག་མཐོང་གི་འདུག་ཨ་ནི་ང་ཚོའི་རེ་བ་ལ་ད་ལྟ་ཁྱོད་རང་ཚོ་ལ་ཅིག་དོགས་པ་འདྲ་བོ་ག་རེ་འདྲ་ཅིག་ཡོད་པ་ཡིན་ན་ང་ཚོ་ལ་ཁ་ཐུག་འབྲེལ་བ་བྱེད་རོགས་བྱེད་ཟེར་ནས་ཞུ་ཡ་ཡིན། ད་ལྟ་དཀའ་ངལ་མང་པོ་ཅིག་ག་རེ་འདུག་ཟེར་ན་ང་ཚོའི་གཞུང་གི་སློབ་གྲྭ་ལ་བཏང་དུས་སྐབས་སུ་སྤུ་གུ་འཛིན་གྲྭ་རེ་རེ་ནང་སྤུ་གུ་30་40་དེ་འདྲ་ཡོད་རེད། དེ་འདྲ་ཡོད་དུས་ཕ་མ་ཡིན་ན་དགེ་རྒན་ལ་ག་རེ་ཟེར་དགོས་རེད། ད་བཅོལ་བཞག་ཡིག་མཚམས་མཚམས་བཞག་གི་ཡོད་རེད། ད་ཡིན་ནའི་ལས་ཡང་སྤུ་གུ་དེ་ཚོ་ལ་སོ་སོ་ཤེས་ཡོན་གྱི་ཐོག་ནས་སྤུས་ཀ་དག་པོ་དེ་འདྲ་ཡོང་ཐུབ་ཡོད་མ་རེད། དེ་ང་ཚོ་ཡོང་ཡ་ལ་ང་ཚོ་ཚང་མ་མཉམ་རུབ་བྱེད་དགོས་ཡ་དཔེ་གལ་ཆེན་པོ་རེད་ཤག་དེ་ཡིན་ཙང་ཕ་མ་རྣམ་པ་ཚོ་ཡིན་ན་དཔེ་ཅིག་སྤུ་གུ་གི་ཐོག་ལ་ཤེས་ཡོན་ཐོག་ལ་ཅིག་དྲི་བ་འདྲ་བོ་དང་དོགས་པ་དེ་འདྲ་ཡོད་པ་ན་ང་ཚོ་དགེ་རྒན་རྣམ་པ་ཚོ་ལ་ཁ་ཐུག་འབྲེལ་བ་བྱས་ཏེ་དཔེ་གལ་ཆེན་པོ་རེད་ཤག་དེ་ཡིན་ཙང་ང་ཚོ་དེ་རིང་དམིགས་བསལ་གྱི་དགེ་རྒན་རྣམ་པ་ཚོ་ཁོ་རང་ཚོ་ངོ་སྤྲོད་བྱས། ཨ་ནི་སྡེ་ཚན་ག་རེ་ག་རེ་ནང་ལས་ཀ་བྱེད་ཀྱི་ཡོད་མེད་ཐོག་ལ་ང་ཚོས་གསལ་བཤད་རྒྱག་གི་ཡིན། ཨ་ནི་ཕ་མ་ཚོ་དེ་གསལ་བཤད་རྒྱག་དུས་ཡག་པོ་ཅིག་ཉན་རོགས་གནང་། ཨ་ནི་ཁྱོད་རང་ཚོ་སློབ་ཚན་ག་རེ་གི་ཐོག་ལ་ཨ་ནི་རོགས་རམ་དགོས་ཡོད་ན་དགེ་རྒན་དེ་ལ་ཁ་ཐུག་འབྲེལ་བ་བྱས་ཡོད་རེད་བ། ད་ང་ཚོ་གི་དཀའ་ངལ་སེལ་ཡ་ལ་ཐབས་ལམ་མང་པོ་ཅིག་བེད་སྤྱོད་བཏང་གི་ཡོད་རེད། ཨ་ནི་ད་གིན་ངས་སྔོན་ལ་ལབ་པ་ནང་བཞིན་རེད། ཚོགས་པ་ཆུང་ཆུང་ཅིག་རེད་དེ་ང་ཚོའི་གི་ ག་རེ་ཟེར་ཐབས་ལམ་ཐབས་ཤེས་མང་པོ་ཅིག་བེད་སྤྱོད་བཏང་ནས་ཨ་ནི་སྤུ་གུ་ལ་ཤེས་ཡོན་དང་ཨ་ནི་སྦྱང་ཡ་ལ་དབྱིངས་ཡོང་ཡ་སྤྲོ་སྣང་ཡོང་ཡ་ཆེད་དུ་ལ་ཐབས་ཤེས་དཔེ་མང་པོ་བཏང་གི་ཡོད། ད་གཅིག་ང་རང་ཚོ་གི་ད་གིན་ངས་སྔོན་ལ་ལབ་པ་ནང་བཞིན་རེད། བྱམས་སྙིང་རྗེ་ལ་གཞི་བཞག་པའི་ཤེས་ཡོན་དེ་དངོས་གནས་ཕན་ཐོགས་ཞེ་དྲག་འདུག་སྤུ་གུ་ཚོ་ལ་དམིགས་བསལ་གྱི་ཁོ་རང་ཚོ་ལ་ཨིན་ཇི་ལབ་ན་hands on activities ལབ་ཀྱི་འདུག་ཨ་ནི་ཁོ་རང་ཚོ་ལ་དེ་འདྲའི་གི་activities དེ་བྱེད་བཅུག་པ་ན་ཁོ་རང་ཚོ་ཡིན་ན་པའི་ཤེས་ཡོན་ཟེར་དེ་ཅིག་དགའ་སྣང་དང་སྤྲོ་སྣང་མང་པོ་ཅིག་ཡོང་གི་འདུག་ཨ་ནི་ད་ག་ནང་བཞིན་ཡིན་ན་པའི་ཕ་མ་དང་སྤུ་གུ་གཉིས་བར་དུ་ལ་ཡིན་ན་པའི་སྐད་ཆ་བྱུང་ཡ་དེ་འདྲ་ལ་ཕན་ཐོགས་ཆེན་པོ་ཞེ་དྲག་འདུག་ཨ་ནི་ང་ཚོའི་གི་activity བསྐུར་རྒྱུ་དེ་ཅིག་ད་ག་སེ་སྤྲད་བཞག་ཡ་མིན་པ་ཅིག་ང་ཚོ་བསམ་བློ་ཞིབ་ཏུ་རྒྱས་པ་བཏང་ནས་ཨ་ནི་སྤུ་གུ་ཚོ་ལ་བྱེད་ད་ལབ་ནས་ལབ་ཀྱི་ཡོད། ཨ་ནི་དེ་ཡིན་དུས་ཕ་མ་ཡིན་ན་པའི་དེ་འདྲའི་གི་ཐོག་ལ་རྒྱབ་སྐྱོར་གནང་རོགས་བྱེད་ཟེར་ནས་ཞུ་ཡ་ཡིན། ག་རེ་ཟེར་ན་ཨ་ནི་ཤེས་ཡོན་ཟེར་བ་དེ་མཚམས་མཚམས་རེ་ང་ཚོའི་རྒྱ་གར་དང་རྒྱ་ནག་གི་འགྲོ་སྟངས་འདྲ་བོ་བྱས་པ་ན་ཡི་གེ་བྲིས་ཡ་དང་རྩོམ་ཡ་ཨ་ནི་ཡིག་ཚད་བཏང་ཡ་འདྲ་བོ་རང་བསམ་བློ་བཏང་སྟེ་དེ་འདྲའི་གི་བསམ་བློ་བཏང་པ་ཡིན་ན་དངོས་གནས་དྲང་གནས་ཀྱི་འཛམ་གླིང་ནང་ལ་ད་མར་འགྲོ་ལས་ཀ་བྱ་འགྲོ་དེ་དཔེ་དཀའ་ངལ་འདུག་དེ་ཡིན་དུས་མི་མཉམ་དུ་ལ་སྐད་ཆ་བཤད་ཤེས་པ་ཨ་ནི་ཕར་ཚུར་ལ་collaborate ལབ་ད་ཕན་ཚུན་མཉམ་དུ་ལས་ཀ་བྱེད་ཤེས་པ་ཨ་ནི་ཕ་མ་ཡིན་ན་སྤུ་གུ་གཉིས་བར་དུ་ལ་སྐད་ཆ་བཤད་ནས་གྲོས་བསྡུར་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ཨ་ནི་དེ་འདྲའི་ཐོག་ལ་ང་ཚོ་ཕྱོགས་ག་བ་ག་ས་ལ་ད་ཡོངས་སུ་རྫོགས་པ་བསམ་བློ་བཏང་ནས་ང་ཚོའི་activities དེ་ཚོ་སྤུ་གུ་དེ་ཚོ་ལ་སྤྲད་ཀྱི་ཡོད། ཨ་ནི་ད་ག་ནང་བཞིན་གྱི་ནང་ལ་ཨ་ནི་རྒྱབ་སྐྱོར་གནང་རོགས་བྱེད་ཟེར་ནས་ཞུ་ཡ་ཡིན། ཨ་ནི་ད་ལྟ་ང་ཚོ་program ཚོགས་པ་ངོས་ནས་program དཔེ་མང་པོ་ཡོད་རེད། ཨ་ནི་ཁྱོད་རང་ཚོ་གཟིགས་ཀྱི་ཡོད་ཀྱི་རེད་འདི་slide སྒང་ལ། ཡིན་ནའི་ད་ལྟ་ང་ཚོའི་གི་program འགྲོ་བཞིན་པ་དེ་ག་རེ་ཡོད་ལབ་ན་ཨ་བ་ཆུང་ཆུང་ཚོ་ལ་ཨ་ནི་སྒྲུང་དེབ་ཀློག་ཡ་གི་online Facebook ག་དུས་ན་ང་ཚོ་Thursday live འགྲོ་གི་ཡོད་རེད། ད་ལྟ་འདྲ་བོ་གི་ང་ཚོའི་སྤུ་གུ་ཚོ་ལ་འདི་བྱས་རྒྱུ་མཚན་གཅིག་འདི་ང་རང་ཚོ་སྤུ་གུ་ཚོ་ལ་ད་ཆུང་ཆུང་སྒང་ནས་སྒྲུང་དེབ་ཀློག་ཡ་གི་དབྱིངས་ཡོང་ཡ་ཆེད་དུ་རེད། ང་ཚོའི་གི་ལས་ཀ་ག་རེ་འདྲ་བོ་ཅིག་བྱེད་པ་ཡིན་ན་ཕྲུ་གུ་འདི་གལ་ཆེ་ཤོས་བརྩི་གི་ཡོད་རེད་བ། ཨ་ནི་དགེ་རྒན་རྣམ་པ་ཚོ་ཡིན་ན་ཁོ་རང་ཚོ་གི་གཤིས་ཀ་དང་མོས་པ་ལ་བསྟུན་ནས་ཨ་ནི་སློབ་གསོ་སྤྲད་ཡ་དེ་ང་ཚོས་ད་ག་དུས་ན་དུས་རྒྱུན་དུ་ནས་འབད་བརྩོན་གནང་བསྡད་ཡོད། ཨ་ནི་ད་ག་ནང་བཞིན་ནང་ལ་ཡིན་ན་པས་ད་ང་ཚོའི་གི་སྤུ་གུ་གི་ཅིག་ཡོད་རེད་བ། ཁོ་རང་ཚོ་གི་དགའ་ཕྱོགས་ག་བ་རེད་འདུག་དེ་གོ་ཚོད་པ་ཡིན་ན་ཨ་ནི་སྤུ་གུ་ལ་ཅིག་ཤེས་ཡོན་དེ་ཚོ་སྤྲད་ན་སྤྲད་ཡ་དཔེ་ལས་སླ་པོ་ཆགས་ཀྱི་རེད། ཡང་སྤུ་གུ་ལ་ཧོ་དུ་མེད་ལ་ཨུ་ཚུགས་རྒྱབ་དེ་འདྲ་བྱས་པ་ཡིན་ན་ཡང་ཏོག་ཙམ་ཅིག་གི་ག་རེ་ཟེར་དགོས་རེད། ཁོ་རང་ཚོའི་དོན་དག་མེད་ང་ཚོས་ཨུ་ཚུགས་རྒྱབ་ན་ཕན་ཚུན་གཉིས་ཆ་ལ་ཅིག་ཕན་ཐོགས་མེད་རྒྱུ་འདྲ་བོ་ཞིག་མཐོང་གི་འདུག་རོ། ད་ལྟ་འདྲ་བོ་ཡིན་ན་ང་ཚོ་གི་ཁྱོད་རང་ཚོ་ད་ལྟ་འཛུལ་ཞུགས་བྱེད་རྒྱུ་དེ་summer program རེད། ཨ་ནི་ང་ཚོ་གི་ད་ལོ་ལྔ་པ་ཆགས་བསྡད་རེད། ཡིན་ནའི་ལས་ད་དྲ་རྒྱ་གི་བརྒྱུད་ནས་summer program དང་ཤོས་ཆགས་བསྡད་རེད། དེ་ཡིན་ཙང་ཁྱོད་རང་ཚོ་ད་ལོ་རྒྱུས་ནང་ལ་དང་ཤོས་ཅིག་ཆགས་བསྡད་ཡོད་རེད། ཨ་ནི་ང་ཚོའི་རེ་བ་ལ་དེ་ཡག་པོ་ཡོང་བའི་རེ་བ་ཡོད། ཨ་ནི་ང་རང་ཚོ་ཡིན་ན་པའི་གདེང་ཚོད་ཡག་པོ་ཡོད། གང་ཡིན་ཟེར་ན་ད་ལྟ་ད་ཟླ་བ་གསུམ་ནང་ལོགས་རྒན་ལགས་རྣམ་པ་ཚོ་གི་གྲ་སྒྲིག་ཧང་སང་ཡ་བྱས་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་དབྱར་ཁ་གི་ཉམས་མྱོང་དང་སྤུས་ཀ་ཚང་མ་ཡག་པོ་ཡོང་གི་རེད་བསམ་གྱི་འདུག་ད་སྤྱི་བཏང་གི་ངས་ད་གིན་ལབ་པ་ནང་བཞིན་རེད། སྤྱི་ཚོགས་ནང་ལ་ཤེས་ཡོན་གྱི་ཐོག་ལ་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཡོད་རེད། ཨ་ནི་ད་ལྟ་གི་དུས་ཚོད་དེ་ལ་བལྟ་བ་ཡིན་ན་དམིགས་བསལ་གྱི་ད་དཀའ་ངལ་མང་པོ་ཞིག་འཕྲད་དེ་གསལ་པོ་གསལ་རྐྱང་རེད། ད་ལྟ་ནད་ཡམས་དེ་གི་རྐྱེན་གྱིས་ང་རང་ཚོ་བོད་རིགས་གཅིག་པོ་མིན་པར་འཛམ་གླིང་ཕྱོགས་མཐའ་ཁག་མི་ཚང་མ་ལ་རྒྱལ་ཁབ་མང་པོ་ཅིག་ལ་ཨ་ནི་གནོད་སྐྱོན་བྱུང་ཡོད་རེད། དེ་གི་གནས་སྟངས་ལ་འོག་ལ་ང་ཚོས་གི་ག་རེ་གི་འཆར་གཞི་བཏིང་ཡོད་ལབ་ན། དམིགས་བསལ་གྱི་ང་ཚོ་ད་སྐད་སྒྱུར་བྱེད་ཡ་ཕར་ཚུར་ལ་དེ་འདྲའི་གི་རོགས་རམ་བྱེད་ཡ་ད་དེ་མ་ཟད་ང་ཚོའི་གི་སྤུ་གུ་མང་པོ་ཅིག་ད་དམིགས་བསལ་གྱི་གཞུང་གི་སློབ་གྲྭ་འགྲོ་མཁན་སྤུ་གུ་ཚོ་ལ་ནང་སྦྱོང་མང་པོ་ཞིག་སྤྲད་ནས་ཨ་ནི་དགེ་རྒན་རོགས་པ་བྱས་མེད་ནས་སྤུ་གུ་ཚོ་ནང་སྦྱོང་བྱེད་མ་ཐུབ་པའི་དེ་འདྲའི་དཀའ་ངལ་མང་པོ་ཞིག་འཕྲད་འདུག་དེ་ཡིན་དུས་ཡིན་ད་ཡིན་ཚོགས་པ་ངོས་ནས་ང་ཚོ་གི་online ལ་ཨ་ནི་སྤུ་གུ་ལ་རོགས་རམ་བྱེད་ཡ་གི་program ཅིག་བཟོས་ཡོད་རེད། ཨ་ནི་དེ་program དེ་ཧང་སང་ཡ་ཡག་པོ་ཕྱིན་སོང་། ཨ་ནི་ད་ལྟ་ང་ཚོ་Global Playroom ལབ་ནས་དམིགས་བསལ་གྱི་ད་ལྟ་སློབ་ཕྲུག་སྤུ་གུ་ལོ་གཉིས་གསུམ་ཆུང་ཆུང་ཁོང་ཚོ་ལ་ཡང་བོད་ཡིག་བོད་སྐད་ལ་དབྱིངས་ཡོང་ཡ་ཆེད་དུ་ལ་ང་ཚོ་གི་ག་རེ་ཟེར་དགོས་ལེ་ཚན་ཅིག་བཟོས་ཡོད་རེད། དེ་ཚོ་ཚང་མ་ཅིག་ག་རེ་ཟེར་དགོས་COVID-19རྐྱེན་གྱིས་ང་ཚོ་ཤེས་ཡོན་དེ་དངོས་གནས་དྲང་གནས་ཀྱི་འཐུས་ཤོར་མང་པོ་ཞིག་འགྲོ་གི་ཡོད་པ་དེ་གསལ་པོ་གསལ་རྐྱང་རེད་ཤག་མཁས་དབང་མང་པོ་ཅིག་ཁོང་ཚོ་གསུང་གི་འདུག་ར། སྤྱི་བཏང་གི་ང་ཚོ་སློབ་གྲྭ་སྒོ་བརྒྱབ་ནས་ཟླ་བ་བཞི་ཙམ་འགྲོ་ཡོད་མ་རེད། ད་ཡིན་ནའི་ལས་ཁོང་ཚོ་གི་ཤེས་ཡོན་འཐུས་ཤོར་འགྲོ་ཡ་དེ་ལོ་གཅིག་ལས་ལྷག་ཅིག་གི་འཐུས་ཤོར་འགྲོ་ཡོད་རེད་ཟེར་ནས་ཁོང་ཚོ་གསུང་གི་འདུག་ད་དེ་འདྲའི་གི་གནས་སྟངས་ཆགས་བསྡད་དུས་ང་ཚོ་ཡིན་ནའི་དཔེ་ཅིག་སེམས་འཚབ་སླེབས་ཀྱི་འདུག་ར། དངོས་གནས་དྲང་གནས་ང་ཚོའི་དམིགས་བསལ་གྱི་ད་ནང་ལ་ཅིག་ཤེས་ཡོན་སྤྲོད་མ་ཐུབ་མཁན་གྱི་ནང་མི་དེ་ཚོ་ག་རེ་བྱུང་གི་ཡོད་ན་བསམ་ཡ་ཅིག་ཡོད་ར། དེ་གི་བསམ་བློ་དེ་འཁྱེར་ནས་ང་ཚོའི་གི་དབྱར་ཁ་དེ་program ལ་ཤུགས་ཆེན་པོ་ཞེ་དྲག་རྒྱག་ཡིན། རྒྱག་ཡ་རྒྱུ་མཚན་དེ་ད་ལྟ་སྤུ་གུ་མང་པོ་ཅིག་འཐུས་ཤོར་འགྲོ་གི་འདུག་བསམ་ནས་ཨ་ནི་སེམས་ནང་ལ་ད་སེམས་འཚབ་དེ་འཁྱེར་ནས་ང་ཚོའི་གི་དཀའ་ལས་རྒྱག་ཡོད། ཨ་ནི་རྣམ་པ་ཚོ་ཁྱོད་རང་ཚོ་གི་དེ་ཚོར་ཡོད་ཀྱི་རེད། ཚོར་ནས་དེ་ནས་ཕ་མ་ཚོ་ཡིན་ན་དེ་ལ་སྤུ་གུ་ལ་འགྲོ་སོང་བཏང་ནས་བཏང་ཡོད་རེད། ཨ་ནི་རྣམ་པ་ཚོ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ང་ཚོའི་ངོས་ནས་དངོས་གནས་དྲང་གནས་ཀྱི་ད་ག་ཡོད་ག་རེ་རོ་ཡོད་པ་བྱེད་ཐུབ་པ་དེ་ང་རང་ཚོ་སྤུ་གུ་ཚོ་ལ་བྱེད་ཀྱི་ཡིན་ཟེར་ནས་ཕ་མ་ཚོ་ལ་ཞུ་ཡ་འདོད་པ་བྱུང་སོང་། བཀྲ་ཤིས་བདེ་ལེགས་ཚང་མ་ལ། ཨ་ནི་ངའི་མིང་ལ་ཕུན་ཚོགས་ལྷ་མོ་ཡིན། ད་ལྟ་ང་རང་ཨ་ནི་ཡིན་དང་ཡིན་ལ་ལས་ཀ་བྱས་ནས་ལོ་གསུམ་པ་དེ་འགྲོ་གི་འདུག་དེ་ནས་རྒྱ་བོད་ཡིག་གི་འགན་འཛིན་འགྲོ་བྱས། ཨ་ནི་སྤྱི་བཏང་ཡང་ག་རེ་ཚོགས་པ་གང་གང་ལ་ཨ་ནི་ད་ལྟ་རིན་ཆེན་ལ་ཨ་ནི་རོགས་པ་དགོས་དུས་རོགས་པ་འགྲོ་བྱས་ཡིན་དེ་བྱེད་ཀྱི་ཡོད། གཙོ་བོ་དེ་ང་ག་རེ་ལབ་ཡིན་ལབ་ན་ཨ་ནི་ང་ཚོའི་གི་དབྱར་ཁ་གུང་སེང་སྐབས་ལ་ཨ་ནི་ང་ཚོའི་འཆར་གཞི་ག་འདྲས་འགྲོ་བཞིན་ཡོད་མེད་དང་ཨ་ནི་ང་ཚོའི་གི་རེ་བ་ག་རེ་ཡོད་མེད་དང་ཨ་ནི་ཕ་མ་ངོས་ནས་ག་རེ་བྱེད་དགོས་རེད། ང་ཚོའི་གི་དེ་འདྲས་གི་བྱེད་དགོས་རྒྱུ་མཚན་གཙོ་བོ་ག་རེ་ག་རེ་མེད་འདི་འཆར་གཞི་ཁ་ཤས་ཞུ་ཡིན་ར། ཨ་ནི་ང་ཚོའི་གི་ད་མང་ཆེ་བ་གི་རྒན་འཆི་མེད་སྒྲོལ་མ་ལགས་ཀྱིས་གོང་ལ་ཞུས་ཚར་སོང་། ང་ཚོའི་གི་ད་འདུག་ཅིག་ཚོགས་པ་བཙུགས་དགོས་རྒྱུ་མཚན་འགྲོ་དང་ཡང་ཚོགས་པ་འདི་བཙུགས་དགོས་ལ་ཨ་ནི་དམིགས་ཡུལ་གལ་ཆེ་བ་དཔེ་མང་པོ་ཡོད་རེད། ནས་གལ་ཆེ་ཤོས་གཅིག་ང་རང་ཚོའི་ཨ་ནི་སྐད་ཡིག་དང་རིག་གཞུང་གསོ་ཉར་བྱེད་ཡ་དང་ཨ་ནི་སྤུ་གུ་ཆུང་བ་དེ་ཚོ་ལ་ང་རང་ཚོ་གི་ཨ་ནི་ཁོང་ཚོ་གི་གནས་ཚད་མར་ཕབ་ནས་ཁོང་ཚོ་ལ་ཨ་ནི་ག་འདྲས་བསླབ་དགོས་ཀྱི་ཡོད་མེད་འདི་སྒང་ལ་ང་རང་ཚོ་གཞོན་སྐྱེས་ངོས་ནས་དཀའ་ལས་རྒྱག་ཡ་ཞིག་ར་འདིའི་ཐོག་ལ་ར། ད་ལྟ་ང་ཚོ་དབྱར་ཁའི་གུང་སེང་སྐབས་ལ་སྤྱི་བཏང་བྱས་ན་ཨ་ནི་སྐད་ཡིག་དང་ག་ལ་བ་རིག་གཞུང་ཨ་ནི་ང་ཚོའི་བོད་ཀྱི་ཨ་ནི་ལོ་རྒྱུས་དེ་འདྲ་སྦྱང་བ་ཡིན་ན་དུས་ཚོད་དཔེ་ཐུང་ཐུང་ར། ཡིན་ནའི་ལ་ང་རང་ཚོའི་ད་དམིགས་ཡུལ་གཙོ་བོ་ཟིན་ཡོད་རེད། ང་ཚོའི་བོད་ཡིག་སྡེ་ཚན་འགྲོ་ཡིན་ན་ཨ་ནི་དང་པོ་དེ་ལ་ང་ཚོའི་སྐད་ཡིག་དང་རིག་གཞུང་འབྲེལ་བའི་ཨ་ནི་ལས་རིམ་འདྲ་མི་འདྲ་བྱེད་ཀྱི་རེད། སྤྱི་བཏང་བྱས་ན་སྤུ་གུ་དེ་ཚོ་ཨ་ནི་སྐད་ཡིག་དང་རིག་གཞུང་འདུག་སེ་ཕར་བསླབ་དུས་ག་ལ་ཁོ་རང་ཚོ་ཡིན་ནའི་གོ་ཚུད་ཡ་དེ་ཚོ་ཡ་དཀའ་ལས་ཁག་པོ་ཡོད་རེད། གང་ཡིན་ཟེར་ན་མཐོང་ཡ་དང་ཨ་ནི་ཟ་ཡ་བཏུང་ཡ་དེ་ཚོ་དང་ཨ་ནི་ང་ཚོའི་ཁ་ནས་བཤད་ཡ་དེ་ཚོ་མ་འདྲ་ཡིན་ཙང་དཔེ་དཀའ་ལས་ཁག་པོ་ཡོད་རེད། ཡིན་ནའི་ང་ཚོའི་གི་ད་ལས་རིམ་མང་ཆེ་ག་འདྲས་འགྲོ་རེད་ལབ་ན་ཨ་ནི་ hands on activity ད་གིན་རྒན་འཆི་མེད་ལབ་པ་ནང་བཞིན་ཁོ་རང་ཚོ་ལ་ཨ་ནི་ལས་འཆར་སྤྲད་ཡ་དང་ཁོ་རང་ཚོ་རང་མ་འདི་ནང་ལོགས་ལ་འཛུལ་ཞུགས་བྱས་ནས་སོ་སོ་ལ་ཨ་ནི་མྱོང་བཅུག་ཡ་ཞིག་ར་འདི་རེད། ཨ་ནི་གཉིས་པ་དེ་ག་རེ་ལབ་ན་ཨ་ནི་སློབ་ཕྲུག་གི་སེམས་ནང་ལོགས་ལ་སོ་སོ་གི་ད་བོད་ཀྱི་སྐད་ཡིག་དང་རིག་གཞུང་སྦྱངས་ནས་སོ་སོའི་སེམས་པ་ནང་ལོགས་ལ་དགའ་པོ་སྐྱེ་ཡ་ཞིག་ར། དཔེ་བྱས་ན་སོ་སོ་གི་ང་ཚོ་ལ་རིག་གཞུང་འདི་འདྲ་ཞིག་འདུག་ང་ཚོ་ལ་སྐད་ཡིག་འདི་འདྲ་ཞིག་འདུག་བསམ་ནས་ཨ་ནི་སོ་སོ་ལ་སྤོབས་པ་སྐྱེས་ནས་ཨ་ནི་སྤུ་གུ་རང་ནས་ཚུར་དགའ་སྤྲོ་བྱས་ནས་སོ་སོ་སྦྱང་ཡ་ཞིག་ར། དཔེ་བྱས་ན་ང་རང་ཚོ་ད་ལྟ་འདི་ཕ་མ་མང་ཆེ་འདོད་པ་ཡོད་རེད། ཕ་མ་མང་ཆེ་སློབ་སྦྱོང་ཨ་ནི་སོ་སོ་སྤུ་གུ་ལ་སྤྲད་དགོས་ན་ཨ་ནི་ག་རེ་སོ་སོ་གི་ཕལ་ཆེར་མང་ཆེ་ལ་ཏག་ཏག་རུ་ཡོད་རེད་བསམ་གི་འདུག་ར། ཡིན་ནའི་ལས་སྤུ་གུ་ལ་མ་སྤྲད་དགོས་དུས་སྐབས་སྤྲད་དགོས་བསམ་དུས་སྐབས་ལ་ཡང་སྤུ་གུ་ལ་སྤྲད་སྟངས་མ་ཤེས་བྱས་ཡང་སྤུ་གུ་ལ་ག་སོ་སོ་གི་ཨ་ནི་ད་ལྟ་བར་དུ་ཨ་ནི་སྦྱང་བཞག་རྒྱུ་དེ་སྤུ་གུ་ལ་སྤྲད་དགོས་བསམ་ནས་ཡིན་ནའི་ཡང་སྤྲད་སྟངས་དེ་ག་འདྲས་སྤྲད་དགོས་ཡོད་མེད་འདི་ག་ལ་སྤུ་གུ་ལ་མ་སོ་སོ་སྤུ་གུ་གི་གནས་ཚད་ལ་མ་བབས་མ་ཐུབ་ནས་འདུག་བྱས་ནས་ང་ཚོ་ལ་དཀའ་ངལ་འཕྲད་དུ་ཡོད་ཙང་ང་ཚོའི་གི་ཨ་ནི་ཡིན་དང་ཡིན་གི་ཨ་ནི་སྤྱི་བཏང་ནས་ང་ཚོ་ག་དུས་ནས་ག་རེ་དམིགས་ཡུལ་ག་རེ་འཁྱེར་དགོས་རེད་ལབ་ན་སྤུ་གུ་ལ་ཨ་ནི་སོ་སོ་གི་འདོད་པ་ལས་བྱེད་དགོས་ར། ཨོ་ང་དངོས་གནས་ཁོ་རང་བོད་ཡིག་སྦྱང་ན་དཔེ་སྐྱིད་པོ་འདུག་ང་རང་གི་ཨ་ནི་རིག་གཞུང་དེ་འདྲས་ཤེས་ན་ང་རང་དཔེ་སྐྱིད་པོ་འདུག་བསམ་ཡ་ཁོ་རང་ཚོ་གི་དགའ་སྣང་དང་སྤྲོ་སྣང་ལས་ཆེད་དུ་ཨ་ནི་ང་ཚོ་ཡི་དེ་འདྲས་ཀྱི་ཁོར་ཡུག་ཅིག་བསྐྲུན་ནས་ཁོ་རང་ཚོ་ལ་འདོད་པ་ལས་བྱེད་ར། ཨ་ནི་དཔེ་ཆ་བཞག་ན་སྔོན་མ་ང་ཚོ་གི་ཨ་ནི་དབྱར་ཁ་གུང་སེང་སྐབས་ལ་ཨ་ནི་དབྱར་ཁའི་བསླབ་ག་བཙུགས་པའི་སྐབས་ལ་ཨ་ནི་ཕ་མ་མང་ཉུང་བ་ཅིག་ང་ཚོ་ལ་ག་རེ་ལབ་སོང་ལབ་ན་ཨ་ནི་ང་ཚོ་དངོས་གནས་ཁོ་རང་ཨ་ནི་བོད་ཀྱི་རིག་གཞུང་དང་སྐད་ཡིག་དེ་འདྲས་བསླབ་དགོས་བསམ་གྱི་འདུག་ཟེར། ཡིན་ནའི་ལས་ང་རང་ཚོ་གི་ད་སྤུ་གུ་ལ་ཨ་ནི་ང་ཚོ་གི་ཕ་དཀྱིལ་མ་ལ་ generation gap ཅིག་ཡོད་ར། ད་མི་རབས་ཀྱི་ཁྱད་པར་ཡོད་ཙང་ཨ་ནི་ཁོང་ཚོ་ལ་སྐད་ཆ་བཤད་སྟངས་ཤེས་ཀྱི་མ་བབས་སྟངས་མ་ཤེས་ནས་དཔེ་དཀའ་ངལ་འཕྲད་སོང་ཟེར། ཡིན་ནའི་ཡིན་དང་ཡིན་སློབ་གྲྭ་ལ་འགྲོ་ཚར་བའི་རྗེས་ལ་ཁོ་རང་ཚོ་རང་བཞིན་གྱིས་ཨ་ནི་ཨེ་འདྲས་བྱས་ནས་འདོད་པ་སླེབས་སོང་ལབ་ཡ་ཅིག་ཡོད། ཁོ་རང་ཚོ་གིས་ཨ་ནི་བོད་ཆས་གོན་ཡ་དང་ཨ་ནི་བོད་གཞས་བཏང་ཡ་དང་ཨ་ནི་ཡི་གེ་སྦྱང་ཡ་དེ་ཚོ་ཁོ་རང་ཚོ་རང་བཞིན་གྱིས་དབྱིངས་སླེབས་ནས་བྱས་སོང་ལབ་ཡ་ཅིག་ང་ཚོ་གི་དམིགས་ཡུལ་གཙོ་བོ་དེ་འདི་རེད་ད། སྤུ་གུ་རང་གི་འདོད་པ་བྱས་ནས་དབྱིངས་སླེབས་ཅིག་ཡོད་ར། འོང་དེ་འདི་སྔོན་ལ་ཡང་འཆི་མེད་ལགས་གསུངས་པ་ནང་བཞིན་ང་ཚོ་གི་ད་ཡིན་དང་ཡིན་ཤེས་ཡོན་ལྟེ་གནས་ཁང་དེ་ང་ཚོས་ཀྱི་ GPA ཡག་པོ་ལེན་ཡ་ཅིག་དང་སློབ་གྲྭ་ནང་ལོགས་ལ་ཨང་ཀི་དང་པོ་གཉིས་པ་ལེན་ཡ་གི་དེ་འདྲས་ཀྱི་དམིགས་ཡུལ་རྩ་བ་ནས་མ་རེད། ང་ཚོས་ཀྱི་ཨ་ནི་ཕུགས་རྒྱང་རིང་པོ་ལ་བསམ་བློ་བཏང་ནས་སྤུ་གུ་དེ་ཨ་ནི་མི་ཚེ་ནང་ལོགས་ལ་མི་བཟང་པོ་ག་འདྲས་ཤིག་བྱེད་དགོས་འདུག་སྤྱི་ཚོགས་ལ་ཕན་ཐོགས་པ་མི་ཅིག་ག་འདྲས་ཤིག་བཟོ་དགོས་འདུག་ལྟ་ཡ་གི་དེ་འདྲས་ཀྱི་བསམ་བློ་འཁྱེར་སོ་གི་ཨ་ནི་ཆུང་ཆུང་སྐབས་ལ་སློབ་གསོ་སྤྲད་ཡ་ཞུ་ར། འདི་ང་ཚོས་ཀྱི་ད་སློབ་ཚན་ཚང་མ་གི་དམིགས་ཡུལ་དེ་འདྲས་འགྲོ་གི་རེད་བསམ་གི་འདུག་ར། འདི་ནང་ལོགས་ལ་ང་ཚོ་བོད་ཡིག་སྡེ་ཚན་ལ་ད་ལོ་དེ་ལ་ཨ་ནི་འདི་ནང་ལོགས་ལ་མཐོང་གི་རེད། མང་ཆེ་བ་ད་ལྟ་ཉམས་མྱོང་ཡོད་རེད། བོད་ཡིག་བསླབ་མཁན་དཔེ་ཆ་བཞག་ན་ད་ལྟ་ཨ་ཅག་ཚེ་ཆོས་ལགས་ཆ་བཞག་ན་ཨ་ནི་ཁོ་རང་ཨ་ནི་ལོ་མང་པོ་ཅིག་གི་ཨ་ནི་བོད་པ་སྤུ་གུ་ཆུང་ཆུང་མཉམ་དུ་ལས་ཀ་བྱེད་སྟངས་ནས་རེད། ཨ་ནི་སྤྱིར་བཏང་གི་ཡང་སྤུ་གུ་གི་སློབ་གསོ་ག་འདྲས་སྤྲད་དགོས་ཡོད་མེད་དང་འདི་མཉམ་དུ་ཨ་ནི་སྤུ་གུ་ཆུང་ཆུང་ལ་ཨ་ནི་སྒྲུང་དེབ་བསྒྱུར་ཡ་འགྲོ་དང་ཨ་ནི་སྤུ་གུ་ལ་མར་བབས་ནས་ཁོ་རང་ཚོ་གི་ཨ་ནི་སྐད་ཆ་བཤད་སྟངས་ཡིན་ན་རེད། ང་ཚོ་ཡིན་ན་ད་ལྟ་བར་དུ་ཨ་ཅག་ཚེ་ཆོས་ལགས་ཡིན་ན་ད་ལྟ་བར་དུ་ཡིན་དང་ཡིན་ལ་ཞབས་ཕྱི་ཞུས་ནས་ཨ་ནི་ཟླ་བ་ད་ལྟ་ང་ཚོ་ས་འདི་ཏོག་དབྱིབས་ནད་ཡམས་འདི་སླེབས་དེ་ནས་བཟུང་ང་ཚོ་ལ་རོགས་པ་བྱེད་དེ་རེད། འདི་སྔོན་ལ་ནས་ལམ་སྟོན་བྱེད་ཡ་དང་ཁོ་རང་ཡིན་ན་ཕར་ཕྱོགས་ལ་སེན་ཊར་ལ་སླེབས་ཅིང་དུས་ཚོད་གང་མང་མང་བཏང་དགོས་རེད། འོ་འདི་ཨ་ནི་ང་ཚོའི་གི་བོད་ཡིག་རྒན་ལགས་གཙོ་བོ་གཅིག་རེད། དེ་རྗེས་ལ་ཨ་ནི་ད་ལྟ་རྒན་ལགས་དེ་ཚོ་གི་ད་རེ་རེ་བྱས་ནས་ལབ་མ་དགོས་པ་བྱས་ར། ཚང་མ་ཡིན་ན་ཨ་ནི་བོད་ཡིག་ནང་ལོགས་ལ་སྤུ་གུ་ལ་བསླབ་དགོས་ཡོད་ན་སྤུ་གུ་ལ་མར་བབས་དགོས་ན་ཨ་ནི་ཉམས་མྱོང་ག་ལ་བ་རེད་སུ་ཚང་མ་ལ་མི་ཉུང་བ་ཅིག་ཡོད་རེད་ཞུ་ཡ་ཡིན་ར། ཨ་ནི་ང་ཚོ་ཡི་ད་ལོ་དེ་དབྱར་ཁའི་བསླབ་ག་དེ་ལ་ག་རེ་སྐད་ཡིག་གི་ཨ་ནི་ལས་རིམ་འགྲོ་དེ་གཉིས་ལ་དབྱེ་བ་ཕྱེ་ཡོད་རེད། དང་པོ་དེ་ཨ་ནི་རྨང་གཞི་བྱས་བེ་སིག་ང་ཚོ་བི་གི་ནར་དེ་ཚོ་ཡོད་ར། དཔེ་བྱས་ན་ཨ་ནི་ད་ང་ཚོ་གསལ་བྱེད་30་དང་ཨ་ནི་འདི་ནང་ལོགས་ལ་ཨ་ནི་དབྱངས་གསལ་དང་ཨ་ནི་ང་ཚོ་གི་ས་མགོ་ལ་མགོ་བྱུང་ན་ཨ་ནི་མིང་ཚིག་མང་ཙམ་བསླབ་པ་བྱས་ར། འདི་རྗེས་ལ་ང་ཚོ་གཞི་རིམ་བར་མ་ལ་ད་རྨང་གཞི་ནང་ལོགས་ལ་མང་ཆེ་ག་རེ་སྦྱང་གི་རེད་ལབ་ན་ཨ་ནི་གསལ་བྱེད་30་དང་འདི་དང་འབྲེལ་བའི་མིང་ཚིག་དང་ཨ་ནི་མང་ཆེ་བ་སོ་སོ་གི་ག་ལབ་རེད། verbal language མ་སྐད་ཆ་བཤད་ཡ་བྱེད་ཀྱི་ར། འདི་ཐོག་ལ་དཀའ་ལས་རྒྱག་ཡ་བྱེད་ཀྱི་ར། གཙོ་བོ་དེ་ནང་ཁོ་རང་ཚོ་དབྱར་ཁ་གུང་སེང་སྐབས་ལ་ག་ཚོད་མང་ག་ཚོད་སྦྱངས་ནས་ཨ་ནི་མུ་མཐུད་ནས་སྦྱང་མ་ཐུབ་ན་ཨ་ནི་རང་བཞིན་གྱིས་དྲན་པ་བརྗེད་འགྲོ་གི་རེད། ཡིན་ནའི་སྐད་དེ་རྒྱག་བསྡད་པ་ཡིན་ན་ཨ་ནི་སོ་སོ་གི་གཡས་གཡོན་ལ་བོད་པ་ཡོད་ན་སྐད་དེ་གོ་བསྡད་ཀྱི་ཡོད་ཙང་རང་བཞིན་གྱིས་ད་སོ་སོ་གི་དྲན་པ་གསོ་ཡ་ལས་སླ་བ་ཡོད་ཙང་ང་ཚོ་གི་མང་ཆེ་བ་ཡང་དུས་ཚོད་མང་པོ་ཅིག་ཕར་ཚུར་སྐད་ཆ་བཤད་ཡ་དང་ཨ་ནི་སོ་སོ་བོད་སྐད་ཁ་ནང་བདེ་པོ་ཆགས་ཡ་ཅིག་དེ་འདྲའི་སྒང་ལ་དུས་ཚོད་མང་པོ་ཞིག་བཏང་གི་རེད་བ། རྨང་གཞི་ལ་ཆ་བཞག་ན། འདི་ལ་ཨ་ནི་གཞི་རིམ་བར་མ་ནང་ལོགས་ལ་ཡིན་ན་ཏོག་ཙམ་ཡར་འགྲོ་ཡ་ཅིག་ཨ་ནི་ད་ང་ཚོ་གི་ཚིག་གྲུབ་བཟོ་སྟངས་རེད། སྒྲུང་ཐུང་ཐུང་དེ་འདྲའི་ཀློག་ཡ་རེད། ཨ་ནི་སོ་སོ་གི་མིང་ཚིག་ཡིན་ནའི་གང་མང་ཤེས་ཡ་བྱས། ཨ་ནི་སྒྲུང་ཡིན་ན་ཀློག་ཐུབ་ཡ་ཅིག་ཡོད་ར། སྒྲུང་ཐུང་ཐུང་དེ་འདྲའི་ཀློག་ཐུབ་ཡ་དེ་འདྲའི་རེད་བ། ད་ང་ཚོ་འཆར་གཞི་དེ་འདྲའི་རེད་བཏོན་ར། འདི་མཉམ་དུ་ང་ཚོའི་གི་ད་སྐད་ཡིག་ཙམ་མ་ཡིན་པ་ང་ཚོའི་གི་ཡང་འདི་ནང་ལོགས་ལ་སྐད་ཡིག་གི་སྤྲད་སྟངས་བྱོས་ར་ག་འདྲའི་འགྲོ་ཞིག་སྤྲད་བ་ལ། ད་ང་ཚོའི་གི་བདུན་ཕྲག་རེ་རེ་ལ་ཨ་ནི་ཐིམ་མ་འདྲ་མ་བརྗོད་གཞི་མ་འདྲ་མ་འདྲ། དཔེ་ཆ་བཞག་ན་ཨ་ནི་གཟའ་འཁོར་དང་པོ་དེ་ལ་ང་ཚོ་གོང་ས་མཆོག་གི་མཛད་རྣམ་སྐོར་ལ་ཨ་ནི་བཤད་པར། གང་ཡིན་ཟེར་ན་ཨ་ནི་ད་ལྟ་ང་ཚོ་སྤྱི་ཟླ་7པ་ནང་གོང་ས་མཆོག་གི་ཨ་ནི་འཁྲུངས་སྐར་འཁེལ་གྱི་ཡོད་ཙང་སྤུ་གུ་འདི་ཚོ་ལ་སོ་སོ་གི་ད་གོང་ས་མཆོག་ལ་སྐོར་ཏི་ཕྱིན་ན་སོ་སོ་ལ་སྤོབས་པ་སླེབས་ཡ་ཅིག་ད་འོང་འདི་བྱས་ན་ང་ཚོ་གོང་ས་མཆོག་གི་མཛད་རྣམ་དེ་དང་པོ་བཤད་ཡ་རེད། དེ་རྗེས་ལ་གཟའ་འཁོར་གཉིས་པ་དེ་ལ་ཨ་ནི་ང་ཚོའི་རྒྱལ་རབས་ཀྱི་ལོ་རྒྱུས་ཏིས་ངོ་སྤྲོད་ཐུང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 ་བྱས། ད་མང་པོ་ད་ཞུ་ཞུ་ད་ང་ཚོ་གི་ད་ལ་ཐུང་མ་རེད། དུས་ཚོད་ཐུང་ཐུང་བྱས་ལ་ཡིན་ནའི་ལ་ཁོ་རང་ཚོ་ལ་ད་འདི་འདྲས་ཞིག་འདུག་བསམ་ཡའི་ཚོར་བ་སླེབས་ཡ་ཅིག་ཡོད་ར། དེ་འདྲས་བྱས་ཨ་ནི་བོད་ཀྱི་དམིགས་བསལ་རྒྱན་ཆ་ལ་ལབ་ན་དམིགས་བསལ་གྱི་ད་བོད་ལ་ཨ་ནི་ཁྱད་ཆོས་མ་འདྲ་མང་པོ་ཅིག་རེད། དཔེ་བྱས་ན་ཨ་ནི་ཨིན་ཇི་ཐོག་ལབ་ན་Fun Facts About Tibet འགྲོ། ཨ་ནི་བོད་ཀྱི་ཨ་ནི་རྒྱུག་ཆུ་མ་འདྲ་མ་འདྲ་ཡོད་སྐྱོ་ད་བོད་ཀྱི་ནང་ལོགས་ལ་ཨ་ནི་ང་ཚོ་གི་ཨ་ནི་ཁ་འབབ་དང་ཨ་ནི་ཆུ་དང་ཁྱད་ཆོས་མང་པོ་མ་འདྲ་མང་པོ་ཅིག་ཡོད་རེད། འོ་འདིའི་ཐོག་ལ་བཤད་ར། ཨ་ནི་ང་ཚོའི་བོད་ཀྱི་སྒྱུ་རྩལ་དང་སྒྱུ་རྩལ་བ་ཨ་ནི་Art and Artists of Tibet འདི་བཞག་དགོས་པའི་རྒྱུ་མཚན་གཙོ་བོ་དེ་ག་ལབ་ན་སྤྱིར་བཏང་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཨ་ནི་སྒྱུ་རྩལ་དང་ཨ་ནི་སྒྱུ་རྩལ་བ་དེ་ཚོ་ལ་སྤྱིར་བཏང་གི་ང་ཚོ་གི་ད་མཐོང་ཆུང་ཆུང་འགྲོ་ཞོར་རེད། ད་དཔེ་བྱས་ན་ཕ་མ་ཁ་ཤས་ཀྱིས་ད་ང་ཚོ་གི་ཕ་མ་ཚང་མ་དེ་འདྲ་རེད་ལབ་ཀྱི་མེད་ར། ཡང་མཚམས་མཚམས་སྤུ་གུ་དེ་ཚོ་རི་མོ་བྲིས་ཡ་དགའ་བོ་ཡོད་རྒྱུ་རོ། ད་གཞས་འཁྲབ་ཡ་དགའ་བོ་ཡག་པོ་ཡོད་རྒྱུ་དེ་ཚོ་ལ་དེ་འདྲ་བྱས་ན་ཨ་ནི་མ་འོངས་པ་ཁ་ལག་རག་གི་མ་རེད་ལབ་ཡ་ཅིག་སྤུ་གུ་ལ་ཆུང་ཆུང་ནས་དེ་འདྲའི་སློབ་གསོ་རྒྱག་ཡ་ཅིག་ར། འདི་ཐོག་ལ་ང་ཚོ་བསམ་བློ་བཏང་ཡ་ཅིག་ར། སྤྱིར་བཏང་བྱས་ན་ཁག་ཡོད་མ་རེད། གང་ཡིན་ལབ་ན་ང་ཚོའི་མི་རབས་འདི་གོང་མ་དེ་ཚོ་ཨ་ནི་མང་པོ་ཅིག་མྱངས་ཚར་རེད། ཨ་ནི་སོ་སོ་ཁ་ཚ་དགོས་གཏུགས་ལ་ཨ་ནི་གལ་ཆེ་ཤོས་དེ་སློབ་སྦྱོང་གི་བྲིས་ཡ་ཀློག་ཡ་དེ་གལ་ཆེ་ཤོས་མཐོང་ནས་སྤུ་གུ་ལ་ཡིན་ནའི་ཨ་ནི་སློབ་གསོ་དེ་འདྲའི་སྤྲད་དུས་ག་ལ་ཁོང་ཚོ་ཡིས་ཨ་ནི་སོ་སོ་ལ་སྒྱུ་རྩལ་ཡོད་རྒྱུ་དེ་ཚོ་མར་ཉམས་འགྲོ་ཡ་ཅིག་དེ་འདྲའི་མ་ཡིན་པ་ཡང་གཅིག་ཡང་ང་ཚོ་སྤུ་གུ་དེ་ཚོ་ལ་སེམས་ཤུགས་སྤར་ཡ་ཅིག་ར། ང་ཚོ་བོད་ལ་ཨ་ནི་སྒྱུ་རྩལ་བ་དང་ཨ་ནི་ག་ལ་སྒྱུ་རྩལ་དེ་འདྲའི་གི་ཨ་ནི་ང་ཚོ་འཛམ་གླིང་གཞན་པ་དང་མ་འདྲ་བ་རེད། ཡིན་ནའི་མཉམ་ཕར་ཚུར་ཨ་ནི་དཔུང་པ་མཉམ་གཤིབ་བྱས་འགྲོ་ཐུབ་ཡ་གི་དེ་འདྲའི་ཡོད་རེད་ལབ་ཡ་གི་ངོ་སྤྲོད་བྱེད་ཡ་ཅིག་ཡོད་ར། བདུན་ཕྲག་ལྔ་པ་དེ་ལ་ཨ་ནི་བོད་ཀྱི་ཁོར་ཡུག་ང་ཚོའི་གི་ད་གལ་ཆེ་ཤོས་རོ། དེ་ཁོར་ཡུག་དེ་ཨ་ནི་ང་ཚོའི་ད་ལྟ་དབྱར་ཁའི་སློབ་གྲྭ་དེ་བསླབ་པའི་སྐབས་ལ་ཁོར་ཡུག་དེ་ཡང་ང་ཚོ་དཔེ་གལ་ཆེན་པོ་བརྩི་ཡོད་རེད། བོད་ཀྱི་ཁོར་ཡུག་དེ་ཨ་ནི་སྤྱིར་བཏང་གི་ད་ཟབ་ཞིང་རྒྱས་པ་ལབ་མ་དགོས་པ་བྱས་ར། བོད་ཀྱི་གྱོན་ཆས་དང་འཚོ་བ། ཨ་ནི་ང་ཚོའི་གཙོ་བོ་འཚོ་བ་དེ་བོད་ཀྱི་གྱོན་ཆས་དང་འཚོ་བ་དེ་ཚོ་དང་ཨ་ནི་ཁ་སྐད་དེ་ཚོ་གི་ཨ་ནི་བླུག་པའི་རྒྱུ་མཚན་གཙོ་བོ་ག་རེ་ལབ་ན་སྤུ་གུ་དེ་ཚོ་ད་བོད་ལབ་ཡ་ཅིག་ཡོད་རེད་བསམ་བསྡད་ཡ་ཅིག་ཡིན་ནའི་ལས་ཨ་ནི་མཐོང་ཡ་མེད་རྒྱུ་དང་ཨ་ནི་སོ་སོ་གི་བསམ་བློ་ནང་ལ་ཨི་མེ་ཇི་ནེ་ཤན་འཁོར་བསྡད་མི་ཡོད་ཙང་ང་ཚོས་ཀྱི་ཡང་བོད་ཀྱི་གྱོན་ཆས་དང་བོད་ཀྱི་དངོས་གནས་ཁོ་རང་ཕར་ཕྱོགས་ལ་བོད་ཀྱི་ཕར་ལ་འཚོ་བ་སྐྱེལ་སྟངས་དང་ག་འདྲས་ཡོད་རེད། དཔེ་ཆ་བཞག་ན་ང་རང་ཚོ་ཡིན་ན་མང་ཆེ་ཡིན་དང་ཡིན་ལས་ཀ་བྱེད་མཁན་མང་ཆེ་ཨ་ནི་བོད་ནས་སླེབས་ཀྱི་རེད། ཁོང་ཚོ་ནས་ད་སོ་སོ་གི་ཕ་ཡུལ་ནས་ད་བི་ཌི་ཡོ་རོ་བཏང་ཡོད་ན་རེད། ཁོང་ཚོ་གི་ཞིང་པ་དེ་ཚོ་དེ་འདྲའི་འཚོ་བ་ཅིག་སྐྱེལ་གྱི་རེད། འབྲོག་པ་དེ་ཚོ་དེ་འདྲའི་འཚོ་བ་སྐྱེལ་ལབ་ཡ་འགྲོ་ད་དེ་འདྲས་རེད་ར། འདི་ཡང་ང་ཚོས་ཀྱི་རྒན་ལགས་སོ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 ་ནས་བདུན་ཕྲག་བདུན་ཕྲག་པི་རེ་ཛེན་ཊེ་ཤན་བཟོས་ཡོད་རེད། འདི་ང་ཚོས་ད་རེ་རེ་བྱས་ནས་བདུན་ཕྲག་རེ་རེ་བྱས་ནས་ཨ་ནི་ང་ཚོ་ཡི་རེ་འགྲོ་གི་ར་དུས་ཚོད་ཡོད་དུས། མཐའ་མ་དེ་ལ་ག་རེ་ལབ་དགོས་ཟེར་ན་ད་གིན་ད་ལྟ་འཆི་མེད་སྒྲོལ་མ་ལགས་ཀྱིས་གསུངས་པ་ནང་བཞིན་གྱི་སྤྱིར་བཏང་བྱས་ན་ང་ཚོས་ཀྱི་ད་འདུག་སེ་ལྟ་དུས་སྐབས་ལ་ཨ་ནི་སློབ་ཕྲུག་འདི་ཨ་ནི་གལ་ཆེ་ཤོས་རེད། ཕ་མ་འདི་གལ་ཆེ་ཤོས་རེད། དགེ་རྒན་འདི་གལ་ཆེ་ཤོས་རེད་ལབ་དྲི་བ་མང་པོ་ཅིག་སླེབས་ཡོད་ར། ཡིན་ན་ང་ཚོས་ད་ལྟ་བར་དུ་ལས་ཀ་བྱས་ནས་ཨ་ནི་ག་རེ་འགྲོ་ཚོར་སོང་ལབ་ན་ང་རང་སྒེར་གྱི་གསུམ་ཀ་མཉམ་དུ་མེད་ན་ལས་ཀ་ག་རེ་ཡིན་ན་འགྲུབ་ཡ་དཔེ་དཀའ་ལས་ཁག་པོ་འདུག་ར། ང་ཚོས་རྒན་ལགས་ཀྱི་སེམས་ཤུགས་རྒྱག་ནས་རྒྱག་ཡོད་ཡང་ག་རེ་ཕ་མ་གིས་ཕར་ཚུར་མཉམ་རུབ་བྱེད་མ་ཐུབ་པ་ཡིན་ན་ཡང་དཀའ་ངལ་ཅིག་ཡོད་རེད། ཡང་ཕ་མ་དང་དགེ་རྒན་གཉིས་ཀ་གིས་ཡང་སེམས་ཤུགས་རྒྱག་ནས་རྒྱག་ཡོད་ཡང་སློབ་ཕྲུག་གིས་ཡང་འདི་ག་དུས་ཚོད་ཏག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 ་མ་བྱེད་ཡ་རོ། ད་འདི་འདྲས་བྱེད་ན་ཡང་ནས་ཡང་གྲུབ་འབྲས་ཡག་པོ་མ་འཁོར་ཡ་ཅིག་ཡ། འོ་འདི་ནང་བཞིན་གྱི་མཐའ་མ་དེ་ལ་ངས་ག་རེ་བསམ་གྱི་འདུག་ལབ་ན་ལས་ཀ་ག་རེ་བྱེད་ནས་ཨ་ནི་མཉམ་རུབ་བྱེད་ཡ་ཅིག་མཉམ་རུབ་བྱེད་ན་དངོས་གནས་ཁོ་རང་གི་ད་གྲུབ་འབྲས་ཡིན་ན་གསལ་པོ་དཔེ་འདུག་ཨ་ནི་ཁྱོད་རང་ཚོ་ཡིན་ནའི་ཨ་ནི་ད་ཉམས་མྱོང་བསགས་ཀྱི་རེད། མཉམ་དུ་ང་ཚོ་ཡིན་དང་ཡིན་མཉམ་དུ་ལས་ཀ་བྱེད་ཚར་དུས་ཨ་ནི་ཕ་མ་ཡིན་ནའི་ང་ཚོས་མང་པོ་ཅིག་རྙོག་དྲ་བཤད་ཀྱི་རེད། གཅིག་ཚང་མི་འདུག་གཉིས་ཚང་མི་འདུག་འདི་བྱེད་དགོས་འདི་བྱེད་དགོས་དོན་འདི་སྐབས་ལ་ཨ་ནི་ངས་ནི་བསམ་བློ་བཏང་ཡ་ཅིག་གི་ར། འོ་ད་ང་ཚོ་ཡི་བརྒྱ་ཆ་100ནས་100སྤུ་གུ་ཆེད་དུ་བྱེད་དགོས་རེད། ཕ་མ་དེ་ཚོ་ཡིན་ན་སྤུ་གུ་ཆེད་དུ་བྱེད་དགོས་རེད། རྒན་ལགས་དེ་ཚོ་ཡིན་ན་སྤུ་གུ་ཆེད་དུ་ཨ་ནི་སྤྱི་ཡོངས་ནས་ང་རང་ཚོ་སྤྱི་ཚོགས་ཡར་རྒྱས་འགྲོ་ཡ་ཅིག་ཡོད་ར། འོ་འདི་ང་ཚོ་ངས་ག་རེ་རེ་སྐུལ་ཞུ་ཡ་ལ་འདི་ནང་ལོགས་ལས་ཀ་བྱེད་མཁན་ཚང་མ་ཨ་ནི་མཉམ་རུབ་བྱེད་ཡ་ལ་ཨ་ནི་ཚང་མ་གིས་དཀའ་ལས་རྒྱག་རོགས་གནང་ཞུ་ཡ་ར། བོད་ཡིག་སྡེ་ཚན་དེ་དེ་འདྲའི་འགྲོ་རེད་ཤག་ཨ་ནི་འདིའི་རྗེས་ལ་ང་ཚོ་ཡང་བོད་ཡིག་སྡེ་ཚན་ནང་ལོགས་ལ་ཨ་ནི་བདུན་ཕྲག་བདུན་ཕྲག་ཁོར་ཡུག་དང་འབྲེལ་བ་ཡོད་རྒྱུ་རེད། ད་hands on activity དེ་འདྲའི་ཡང་གྲ་སྒྲིག་བྱས་ཡིན། ཨ་ནི་ཨ་ཅག་ཚེ་ཆོས་ལགས་ཀྱིས་མདོར་བསྡུས་ཅིག་ཞུ་རོགས་གནང་། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ད་དེ་རིང་དེ་ཚང་མ་འདུག་ས། ཕ་མ་ཚོ་རེད། སློབ་ཕྲུག་ཚོ་རེད། ད་རྒན་ལགས་ང་ཚོ་ནི་འདས་པའི་ཟླ་བ་གསུམ་ཙམ་ནང་ལོགས་རྟག་པར་མཇལ་བྱས་དེའི་སྒང་ལ་གྲ་སྒྲིག་དངོས་གནས་ད་གིན་སྔོན་ལ་གསུངས་པ་ནང་བཞིན་རེད། ཚང་མ་ཞེ་པོ་ཅིག་གནང་ཡོད་རེད། ཨ་ནི་ཁྱེད་རང་ཚོ་ཕ་མ་ཚོ་དང་སློབ་ཕྲུག་ཚོ་ཚང་མ་མཉམ་ཞུགས་གནང་ཐུབ་པ་དེ་དངོས་གནས་ཡག་པོ་ཞེ་པོ་ཅིག་བྱུང་པ་རེད་བསམ་གི། ག་རེ་ཡིན་ཟེར་ན་ང་ཚོ་བསྡད་ས་ནིའུ་ཇར་སི་རེད། དེ་ལས་ཡང་ནིའུ་ཡོག་ལ་ནམ་རྒྱུན་ཅིག་ཡང་ འགྲིམ་འགྲུལ་དང་བྱས་བྱས་མཉམ་ཞུགས་བྱེད་དགོས་བསམ་ནའི་ལས་སྤུ་གུ་ཚོ་ང་ལས་སྤུ་གུ་ཡོད། མཉམ་ཞུགས་བྱེད་དགོས་བསམ་ནའི་ལས་འདི་ཆ་རྐྱེན་འདི་མི་འདུག་ང་ད་རེས་དངོས་གནས་ཆ་རྐྱེན་དམིགས་བསལ་འདི་འདྲས་ཅིག་རག་བྱས་འདི་བྱེད་ཐུབ་འདི་དགའ་པོ་ཞེ་པོ་བྱུང་། ང་རང་ཡིན་ནའི་ཅིག་འདི་སྒང་ལ་ཡང་ཅིག་དགེ་རྒན་ཅིག་གི་བོད་ཡིག་སྡེ་ཚན་ནང་དགེ་རྒན་ཅིག་ངོས་ནས་མཉམ་ཞུགས་བྱེད་ཐུབ་འདི་དགའ་པོ་བྱུང་། ཨ་ནི་ང་འདི་ཅིག་ཞུ་དགོས་བསམ་བྱུང་། ང་འདི་བྱས་ན་ཡང་ཏོག་ཙམ་དམིགས་བསལ་ཆགས་ཀྱི་ཡོད། ཅིག་ང་ཚོའི་ལས་ཁུངས་ཀྱི་ངོས་ནས་མཉམ་ཞུགས་ཅིག་ཞུ་གི་ཡོད། ཅིག་འབྲེལ་མཐུད་པའི་ངོས་ནས། སྤྱིར་བཏང་ང་རང་བྱས་ནའི་ལས་དགེ་རྒན་ཅིག་བྱས། དེ་ནས་ཕ་མ་བྱས། ཨ་ནི་ག་དུས་ཡིན་ནའི་ཅིག་བོད་པའི་ཅིག་སྤུ་གུ་ཚོའི་དེ་ག་འདྲ་ཟེར་དགོས་རེད། ཤེས་ཡོན་དང་ཏིག་ད་ད་པ་སྤུ་གུ་ཚོ་རེད། བོད་ནང་སྤུ་གུ་ཚོ་རེད། གང་ག་ཅིག་དོ་སྣང་དང་ད་ཅིག་སེམས་ཁུར། ད་ང་ཚོ་ཚང་མ་འགན་ཁུར་བྱས་ཡོད་རེད། འོ་དེ་བྱེད་མཁན་ཅིག་དེ་ཡིན། ང་ལས་ཁུངས་དེ་དེ་ཡིན། Ibex Puppetries ལབ་བྱས་སྤྱིར་བཏང་ཅིག་འཁྲབ་སྟོན་དང་སྒྱུ་རྩལ་དང་འབྲེལ་བ་ཡོད་མཁན་ཅིག་གི་ལས་ཁུངས་ཅིག་རེད། ང་ཚོ་ལས་ཁུངས་དེ་གཙོ་བོ་དེ་དེ་འཁྲབ་སྟོན་དང་སྒྱུ་རྩལ་དེ་འདྲ་རེད། དེ་ལས་བྱས་ནས་ང་ཚོ་གཙོ་བོ་གཞི་བཞག་ས་རེད། དེ་དེ་གློག་བརྙན་རེད། གར་སྟེགས་རེད། དེ་ནས་ཁོར་ཡུག་སློབ་གསོ་རེད། དེ་གས་དེ་བྱས་བྱས། འདི་བྱེད་ཀྱི་ཡོད། ཨ་ནི་འདིའི་ནང་ནས་ཡིན་ནའི་ཁོར་ཡུག་གི་རང་བྱུང་ཁམས་ཀྱི་ཁོར་ཡུག་འདི་ལ་དོ་སྣང་ཆེན་པོ་བྱས་བྱས་ཅིག་གློག་བརྙན་མང་པོ་ཅིག་སྒྱུ་རྩལ་པ་སྣ་མིན་སྣ་ཚོགས་ཀྱིས་བཟོ་གི་ཡོད་རེད། བཟོ་དང་བཟོ་བཞིན་པ་རེད། འདི་ནང་ང་ཚོའི་བོད་པའི་གློག་བརྙན་ད་ལྟ་ལྷ་མོ་ཁྲུང་ཁྲུང་ང་ཚོས་བྲིས་བཞག་ཀྱོག་ཅིག་ད་བར་དུ་བཟོས་བྱས་ག་ས་ག་ལ་བསྟན་གྱི་ཡོད་རེད། ཨ་ནི་དེ་མིན་གྱི་ཡང་ཅིག་གར་སྟེགས་ཀྱི་འཁྲབ་སྟོན་ཆེན་པོ་དེ་འདྲ་བྱེད་ཀྱི་ཡོད་རེད། དཔེར་ན་ Off Broadway Show ཟེར་བ་དེ་འདྲ། དཔེར་ན་ཨ་ཅི་ཅག་གོང་ཊོ་ཊོ་ཨའི་ལེན་ཌི་ཟེར་དེ་ད་ནི་དེ་བ་ལ་ Off Broadway Show དེ་ནིའུ་ཡོག་ལ་42nd སྒང་ལ་རྒྱུན་རིང་པོ་བྱས་པ་རེད། དེ་མིན་གྱི་ཨ་རིའི་ས་ཆ་གཞན་དག་དེ་ཚོ་ལ་བྱེད་ཀྱི་ཡོད་རེད། ཨ་ནི་དེ་ད་དེ་ང་ཚོ་དེ་བྱས། ཨ་ནི་དེ་ད་ཨ་ད་ངའི་སྡེ་ཚན་དེ་དེའི་ནང་ལོགས་ནས་ཅིག་རང་བྱུང་ཁོར་ཡུག་དང་འབྲེལ་བའི་སློབ་གསོའི་སྐོར་རེད། ད་དེ་ང་ཚོའི་ལས་ཁུངས་དེའི་ངོས་ནས་རེ་ཅིག་བཤད་པ་ཡིན་ན་ཅིག་རང་བྱུང་ཁོར་ཡུག་དང་འབྲེལ་བའི་ཤེས་ཡོན་སློབ་གསོ་དེ་ད་སྤྱི་ཚོགས་ཁྲོད་ལ་ངོ་སྤྲོད་བྱེད་ཡག་དེ་གཞི་གཙོ་བོ་རེད་བཞག་བྱས། དཔེར་ན་སློབ་གྲྭ་ཁག་རེད། དེ་ནས་བཤམས་སྟོན་ཁང་རེད། དེ་ནས་རིག་གཞུང་ལྟེ་གནས་རེད། དེ་ནས་ཚོགས་འདུ་ཆེན་པོ་རེད། འདི་དང་དུས་ཆེན་དང་ཐ་ན་བཞག་པའི་ཅིག་ཡང་བྱིས་པའི་བཙོན་ཁང་། བྱིས་པ་ཟེར་ནའི་ལས་ད་ལོ་ཆུང་གི་བཙོན་ཁང་དེ་འདྲའི་ནང་ལ་མཚམས་མཚམས་ཀྱི་དུས་ང་ཚོ་ཡང་འདི་དང་འབྲེལ་བ་བྱས་བྱས་བྱེད་སྒོ་སྣ་མིན་སྣ་ཚོགས་སྤེལ་དང་སྤེལ་བཞིན་པ་རེད། ཨ་ནི་ད་ཅིག་བྱེད་སྒོ་སྤེལ་ཡག་གི་དམིགས་ཡུལ་གཙོ་བོ་རེད་དེ་ད་ང་ཚོ་འདི་ཅིག་ཟིན་གྱི་ཡོད། ད་ཐང་གི་འདི་དང་མཐུན་པོ་ཞེ་པོ་ཅིག་རེད། ད་ལྟ་འདི་སྔོན་ལ་འཆི་མེད་ལགས་ཀྱིས་ངོ་སྤྲོད་གནང་བ་གཞིར་བཟུང་བྱས་བྱས་ང་ཚོ་སྐྱབས་མགོན་རིན་པོ་ཆེ་གི་SEE Learning གི་ད་ལྟ་ད་འདི་SLL ཟེར་བ་འོ་དེ་SEL གི་འདི་ད་དེ་ནས་SEE Learning ད་དེ་ཚོ་གཞི་བཞག་བྱམས་བརྩེ་གཞི་བཞག་པའི་ད་གཅིག་གཅིག་ལ་གཅིག་འབྲེལ་ད་ཨ་ནི་གཅིག་ཕན་གཅིག་རོགས། དེ་བྱས་བྱས་ཀྱི་ད་དམིགས་ཡུལ་དེ་གཙོ་བོ་བཞག་བྱས་ཡང་ང་ཚོ་རང་བྱུང་ཁོར་ཡུག་ཅིག་གི་དེའི་ནང་ལོགས་ལ་ང་ཚོ་ག་འདྲ་སོ་ཆ་ཤས་ཅིག་ཡིན་པའི་ངོས་ནས་ད་བྱེད་སྒོ་སྤེལ་སྟངས་རེད། དེ་ཚོ་འདུག་སེ་དམིགས་ཡུལ་དེ་ཚོ་གཙོ་བོ་བཞག་བྱས་བྱེད་སྒོ་དེ་ཚོ་འདུག་སེ་བྱེད་ཀྱི་ཡོད་རེད། ཨ་ནི་སྤྱིར་བཏང་ནམ་རྒྱུན་རེ་ཅིག་བྱས་པ་ཡིན་ན་ང་ཚོ་ཅིག་བྱེད་སྒོ་དེ་ཚོ་མང་ཆེ་རྒྱུ་ཆ་རེད། དེ་ཚོ་ཡིན་ན་རང་བྱུང་གི་ཡང་རྒྱུ་ཆ་དང་དེ་འདྲས་བེད་སྤྱོད་བཏང་ནས་བྱེད་སྒོ་སྣ་མིན་སྣ་ཚོགས་འདི་བཟོ་གི་ཡོད་རེད། ད་དེའི་ལས་ཁུངས་ཀྱི་ཁྲོད་ནས་དེ་ལས་ངོ་སྤྲོད་ཅིག་བིག་ཙམ་ཞུས་པ་ཡིན། དེ་མིན་ད་ཅིག་ང་ཚོ་བོད་པའི་སྤྱི་ཚོགས་ངོས་ནས་ད་བྱེད་སྒོ་རེ་འདྲ་དེ་ཞུས་པ་ཡིན་ན་ད་འདས་པའི་ལོ་བཞི་ལྔ་རེ་2014ཙམ་ནས་བྱས་བྱས་ང་ཚོ་ད་ཅིག་གོ་སྐབས་སྣ་མིན་སྣ་ཚོགས་འཚོལ་ཡང་ཚོགས་པ་གཞན་དག་དང་བརྒྱུད་བྱས་བོད་ནང་ལོགས་ལ་ཅིག་དབྱར་གསེང་བྱེད་སྒོ་དེ་ལོ་ལྔ་ཙམ་ཞིག་བསྟུད་བསྟུད་བྱས་པ་རེད། ད་ད་ལོའི་རྩིས་གཞི་དེ་ཡིན་ན་ཡང་ཅིག་གང་ཅིའི་གནས་ཚུལ་ལ་རྐྱེན་པས་ང་ཚོ་འགྲོ་ཐུབ་མ་སོང་། བྱས་ནས་ལས་ད་ཡིན་ད་ཡིན་ལ་ཡང་མཉམ་ཞུགས་དེ་འདྲ་ཞུ་ཡ་བྱུང་བ་དེ་ང་ཚོ་གང་དགའ་པོ་ཞེ་པོ་ཅིག་ཡོད། ཨ་ནི་དེ་སྒང་ལ་གཙོ་བོ་རེད་དེ་ང་ཚོ་དེ་ས་གནས་ཀྱི་དགེ་རྒན་ཟབ་སྦྱོང་རེད། སློབ་དེབ་སྟོན་ཡ་རེད། དེ་འདྲས་ཀྱི་གོ་སྐབས་ཟིན་བྱས་ད་དེ་ས་གནས་དགེ་རྒན་དེ་ཚོ་ཟབ་སྦྱོང་དང་སློབ་དེབ་སྟོན་ཡ་དང་དེ་ཚོ་ས་གནས་རང་ལ་དམིགས་བྱས་དེ་འདྲས་བཟོ་ཡ་དང་དེ་འདྲས་བྱེད་ཀྱི་ཡོད་རེད། ཨ་ནི་དེ་ཚོ་བཟོས་པ་དེ་ཚོ་གང་ག་ཅིག་ས་གནས་ལ་ཡང་མཐུན་པའི་ད་ཅིག་ང་ཚོ་ལྷག་པར་དུ་བོད་པ་ཡིན་ན་ང་ཚོ་བོད་པ་སོ་སོའི་ད་གིན་གྱི་རིན་ཐང་མང་པོ་ཅིག་དེ་སྔོན་ལ་སྐྱབས་མགོན་རིན་པོ་ཆེ་དགོངས་གཞི་རེད། དེ་མིན་གྱི་ད་ཅིག་དེ་ཚོ་གང་ག་ལོག་ཅིག་རིན་ཐང་དེ་ཚོ་གཙོ་བོ་ལ་ཟིན་བྱས་ད་ཅིག་ས་གནས་རང་གི་དགེ་རྒན་དང་མཉམ་རུབ་བྱས་བྱས་ལས་གཞི་དེ་འདྲས་དང་བྱེད་སྒོ་དེ་འདྲས་མང་པོ་ཅིག་བྱེད་ཀྱི་ཡོད། འདི་ནས་ཡང་ང་ཚོ་ས་གནས་རང་ལ་མར་ཕྱིན་བྱས་སྤུ་གུ་ཚོ་ཡིན་ནའི་ལས་ཡང་ཅིག་སློབ་ཁྲིད་བྱེད་ཡ་རེད། ཡང་བྱེད་སྒོ་སྤེལ་ཡ་རེད། མང་ཆེ་ད་བྱེད་སྒོ་རེད། བྱེད་སྒོ་སྤེལ་ཡ་ད་འདི་འདྲས་འདི་བྱས་བྱས་ཡང་ཚུར་ད་ཨ་མི་རི་ཀ་ལ་ཚུར་ཡོང་ནས་ལས་ད་ང་ཚོ་ཡང་ཅིག་བོད་པའི་སྤྱི་ཚོགས་ནང་ལོགས་ལ་ཏོག་ཙམ་ཕར་ཚུར་བྱེད་སྒོ་མང་ཙམ་སྤེལ་ཡ་གི་ཅིག་ཐབས་ཤེས་རེ་འདྲ་དང་གོ་སྐབས་རེ་འདྲ་འཚོལ་གྱི་ཡོད། དཔེར་ན་ད་ང་ཚོ་དངོས་གནས་དེ་ནིའུ་ཡོག་ལ་གནས་པའི་ནང་ནས་ཆ་བཞག་ན་ཡིན་དང་ཡིན་ད་དེ་ཚོ་ ང་ཚོས་ཁྲིད་བསྡད་ཡོད་པ་དེ་དངོས་གནས་རྟག་པར་མཉམ་རུབ་བྱས་བྱས་ལས་ཀ་བྱེད་ཐུབ་དེ་དཔེ་དགའ་པོ་ཡོད། ཨ་ནི་དེ་ཡིན་ན་ཕར་ཚུར་ག་འདྲས་ཟེར་དགོས་རེད། སྤུ་གུ་ཚོ་ཕར་ཚུར་རྒྱུས་མངའ་ལོན་ཡག་དང་སོ་སོའི་ཕ་ཡུལ་ངོ་སྤྲོད་བྱེད་ཡག་དང་དེ་འདྲས་ལ་དཔེ་དེ་བྱེད་པ་འདུག་ཨ་ནི་དེ་དེ་བཞིན་གྱི་ད་སློབ་དེབ་དེ་ཚོ་གཞི་བཞག་ནས་སློབ་ཚན་མང་པོ་ཅིག་བཟོས་བཞག་ཡོད་རེད། བྱེད་སྒོ་མང་པོ་ཅིག་སྤེལ་ཡག་ལ་རྒྱུ་ཆ་མང་པོ་གསོག་འཇོག་བྱས་ཡོད་རེད། ཨ་ནི་འདི་ཚོ་ཚར་བའི་རྗེས་ལ་ང་ཚོ་ལས་ཁུངས་ངོ་རྟགས་བྱས་བྱས་ད་ང་ཚོ་སྤུ་གུ་ཚོ་ཡང་ཅིག་སློབ་ཚན་འདི་གའི་རག་ཚར་ནས་ཡང་ཅིག་འཁྲབ་གཞུང་ཟློས་གར་དང་དེ་འདྲས་ད་ང་ཚོ་འདི་ཚོའི་སྐོར་ལ་ཡིན་ནའང་ད་ཡིན་ད་ཡིན་ད་མུ་མཐུད་ནས་དེ་བཀའ་མོལ་ཞུ་དང་ཞུ་བཞིན་པ་ཡིན། ད་རྗེས་མ་ང་ཚོ་སྤུ་གུ་ཚོ་གོ་སྐབས་གནང་མེད་ན་ཚོ་དེ་བྱས་བྱས་འདི་ཚོ་སྤུ་གུ་ཚོ་ནིའུ་ཡོག་ལ་སྤུ་གུ་ཚོས་དེ་འཁྲབ་གཞུང་འཁྲབ་རྒྱུ་བྱས་བྱས་དེ་སློབ་ཚན་འདི་གའི་ཚང་མ་ལེན་ཚར་ནས། ཨ་ནི་དཔེར་ན་ད་ད་རེས་ཀྱི་འདི་ཡང་ད་ཡིན་ད་ཡིན་གྱི་དབྱར་གསེང་བྱེད་སྒོ་འདིའི་ནང་ལོགས་ཀྱི་ད་འདི་རེ་ཅིག་བྱས་པ་ཡིན་ན་ད་གིན་ང་བོད་ཡིག་སྡེ་ཚན་ནང་ལོགས་ལ་འདི་བྱས་བྱས་ད་ལྟ་ཕུན་ཚོགས་ལྷ་མོ་ལགས་གསུངས་པ་ནང་བཞིན་བྱས་བྱས་འདི་བརྗོད་གཞི་གཙོ་བོ་འདི་གས་ལ་གཞི་བཞག་བྱས་སློབ་ཚན་མ་འདྲ་ང་སྤུ་གུ་ཚོ་བདུན་ཕྲག་རྟག་པར་ཐེངས་མ་གཉིས་ཐེངས་མ་གསུམ་གསུམ་ཐུག་གི་རེད། དེའི་ནང་ལོགས་ལ་ཡང་སྤུ་གུ་ཚོ་ཡང་ལག་རྩེད་ཀྱི་བྱེད་སྒོ་བྱེད་ཡག་རེད་འདི་དང་དེ་འདྲས་བཟོས་ཡོད། དེ་འདྲས་འཛིན་གྲྭའི་ནང་མ་ཚར་ནས་ཡང་སྤུ་གུ་ཚོས་སོ་སོའི་ནང་ལ་འཁྱེར་བྱས་བཟོ་ཡག་བཟོས་ཡོད། ད་དེ་ཚོ་མང་ཆེ་ཅིག་བྱེད་སྒོ་དེ་ཚོ་མང་ཆེ་ཅིག་ཁོར་ཡུག་གི་སྡེ་ཚན་སློབ་ཚན་འདི་ཁྲིད་པའི་སྐབས་ལ་ཆགས་དུས་བདུན་པའི་ཟླ་མཇུག་ལ་ཆགས་ཀྱི། ཨ་ནི་ཕ་མ་ཚོ་ཕལ་ཆེར་ཟླ་བ་བདུན་པའི་ཟླ་དཀྱིལ་བདུན་པའི་20འི་གོང་ལ་བྱེད་སྒོ་འདི་གས་ཀྱི་པེ་ཀེ་ཇི་ཅིག་ཆ་ཚང་ཅིག་འབྱོར་བ་ཡོད། ཨ་ནི་སྦྲགས་ལ་གཟིགས་རོགས་གནང་ཞུ་བ་བསམ་བྱུང་། ཨ་ནི་སྤུ་གུ་གཙོ་བོ་བོད་ཀྱི་ཁོར་ཡུག་ངོ་སྤྲོད་བྱེད་ཡ། བོད་ཀྱི་ད་ཅིག་འབྲོག་པའི་ས་ཆ་ངོ་སྤྲོད་བྱེད་ཡ། དེ་མིན་གྱི་ད་ཅིག་ང་ཚོ་གཅིག་ལ་གཅིག་བརྟེན་གྱི་དེའི་སྐོར་དེ་བྱས། ཨ་ནི་དེའི་ནང་ལོགས་དེ་ཚོ་ད་བྱེད་སྒོ་དེ་ཚོའི་དེ་རྗེས་ལ་འཇོག་ཡོང་གི་རེད། ཨ་ནི་གཟིགས་རོགས་གནང་། ཨ་ནི་ད་གཙོ་བོ་དམིགས་ཡུལ་རེད་དེ་ངའི་སློབ་ཚན་འདི་བརྒྱུད་ནས་སྤུ་གུ་ཚོས་ང་ཚོའི་ཕ་ཡུལ་རྟག་པར་ང་ཚོ་བོད་ཟེར་ལབ་བསྡད་དགོས་རེད། འོ་དེ་རྒྱུས་མངའ་ཆེ་རུ་འགྲོ་ཡག་ཅིག་དང་། དེ་ད་ཅིག་གི་སེམས་ཐག་ཉེ་རུ་འགྲོ་ཡག་ཅིག་དང་། དེ་དང་ད་ཁོར་ཡུག་གང་ནས་རེད། གང་ཅིའི་གང་ནས་གལ་ཆེའི་རང་བཞིན་ག་འདྲས་ཡིན་མེད་ཅིག་ངོ་བོ་ཅིག་ཐོབ་ཡག་དེ། འོ་དེ་འདྲས་དམིགས་ཡུལ་རེ་ཅིག་བཟོས་བྱས་བཟོས་ཡོད། ཐུགས་རྗེ་ཆེ། ལགས་སོ། ཨ་ཅག་ལགས་ཐུགས་རྗེ་ཆེ་གནང་། ཨ་ནི་ཨ་ཅག་ཚེ་སྐྱིད་ཡིན་པ་ཡིན་ན་དངོས་གནས་ཀྱི་ང་རང་ཚོ་ལ་ང་རང་ཚོ་གི་ནང་ནས་ད་མི་རབས་རྒན་པ་གི་ནང་ལོགས་ནས་ཅིག་མིག་དཔེ་ང་ཚོ་ལ་ཤེས་ཡོན་མང་པོ་ཅིག་ཐོབ་ཀྱི་འདུག་ཨ་ནི་དེ་ཡིན་ནས་ཡང་ཅིག་ཕ་ཡུལ་བོད་ལ་ཡིན་ནས་ཅིག་དེང་སང་བོད་ལ་ག་རེ་བྱུང་གི་ཡོད་མེད་དང་དེ་ཚོ་ཚང་མ་གི་ང་རང་ཚོ་ལ་ཤེས་ཡོན་དང་ཨ་ནི་ཉམས་མྱོང་མང་པོ་ཅིག་བསགས་སོང་། ཨ་ཅག་ལགས་ཐུགས་རྗེ་ཆེ། ཨ་ནི་དཔེ་ད་སྤུ་གུ་ཚོ་འདི་བཟོ་ཡ་དང་དེ་ཚོ་ཚང་མ་ཅིག་མཐོང་དུས་ང་རང་སྤུ་གུ་ཅིག་ཡིན་ན་བསམ་པའི་གི་ཚོར་བ་ཅིག་སླེབས་སོང་། ཐུགས་རྗེ་གནང་། Thank you to all the teachers for providing a wonderful overview of all the subjects so that the parents have a sense of what we're doing in each class. So for English, as mentioned earlier, we also have a separate plan, and we have a wonderful team who's gonna make sure that this plan goes accordingly. Essentially, I've got Tinta Dasa, who will be helping me with Class D. That's the oldest group of students. And then I've got Tinta Chuki or Tenchu, I think she goes by Tenchu. She's gonna be assisting Class C with Tinta Kesang. So Tinta Kesang has been volunteering with Yin Ding Coaching for over a year now, and she has a lot of experience working with the younger students, and she'll be leading Class C with the support from me. And then we've got two amazing home-based teachers. So these two home-based teachers stay with the groups throughout the week. So if you have any questions about logistics, administration, right, you reach out to the home-based teachers, and they are Pinsol Hamo and Tundu Amo, and they're gonna support us, the English department, right? So they're both here. They're both, you know, they both have great experience teaching. So feel free to reach out to them. And then, of course, I'm gonna be supporting all the English teachers with the curriculum. We already have a framework. And just to give you a sense of what we're focusing on this summer. So I was just counting the number of days for English classes, and we have about 21 days. In that 21 days, we're gonna focus on reading comprehension. So many of the parents want their kids to read, right? So a lot of the students are able to actually decipher, you know, words and letters, but the comprehension part is what's tricky, right? Students are able to read, but it's really hard for them to understand and process the information. So we're gonna teach them, like, techniques, right? To really make sure that they are able to understand, comprehend, and then synthesize that information. So reading comprehension is one of our priorities. And then obviously with the reading comprehension comes vocabulary acquisition. We want to make sure that kids are building their vocabulary. by making sure that they are learning, you know, several words a day. And then grammar is essential part of writing, right? So since one of our priorities to focus on writing, we want to make sure that the kids are able to understand certain basic grammar, such as parts of speech. So that will be also embedded in our lesson plans. And then the kids are going to be working on a final project. And the final project will be focused on something along the lines of the SEE Learning framework that I talked about earlier, right? So the theme will be something along those lines, but we want to make sure that we give options to kids because we know that kids are creative and they should come up with their own ideas instead of us telling them what to do, right? So these are some of our goals for the English classes. And for the final project, we're not going to just say, "Go ahead and write a piece of informational writing," right? We're going to give you instructions, and the instructions are going to be well scaffolded. So there are going to be like five components, right? There's going to be a long process where the students will be engaged in worksheets, right? Brainstorm, outlines. They will be producing multiple drafts, and they will be engaged in peer teaching and peer editing, and they will also learn the skill of research. And then we're going to teach them how to incorporate evidence, right? So for persuasive and informational writing, oftentimes kids have this misunderstanding of thinking that textual evidence is the only piece of evidence that they could use in writing. And that's not true, right? We can use different kinds of evidence like maps, images, tables, charts, graphs, right? So we're going to teach them how to utilize that kind of evidence. And for the older kids, the final product will be, you know, maybe a persuasive or informational or analytical writing piece. But for the younger kids, it will be, of course, brought down to their level, and they will probably produce something like a comic book or a poster project. And then there's going to be a reflection piece where they will have a chance to reflect on the work that they have done over the summer, and then there's going to be a final presentation. So this is sort of the breakdown of the final project for the kids. So you had a chance to, you know, meet on paper the teachers. Hopefully you'll have a chance to interact with them directly. And if you have any questions about the English lessons, please reach out to the teachers and myself. And then, of course, the home-based teachers are there to support as well. So that's English for you guys. And I hope that you guys are excited about all the amazing classes that are waiting for you.